नहीं, हम नहीं, नहीं। बिशिंग का नहीं। देखने जा रहा है। हम टिबेटन है, तिब्बत का है। हाँ, हाँ। སྙིང་རྗེ། ཞི་མི་གཅིག་གིས། Yeah. Thank you. ཆུ་ཆེན་པོ་ཆུ་ཆེན་པོ་ཅིག་ཡོད་རེད་ཟེར་བ། ཨོ་འདི་ལ་ཐར་གྱི་ན་མེད་ན་ཟེར་ད་ལྟ་འོང་། ཀྱེ་ཤུགས་ཤུགས་ཡོད་ཟེར་ད། Oh shit, shit. ཐར་ས་རེད། ཏེ་སྐོ་ཏེ་སམ། ཏེ་སྐོ། དེ་གས་དང་། Oh my god, ང་གླེན་པ་ཅིག་ཡིན་གོ། ཁྱོད་མ་ཡིན། ཨེ་ཤི། ཁྱོད་ཤི་སོང་། One. ཏེ་སྐོ། ཨ་མ་ནི་པེ་མེ་ཧུང་ཏེ་ཤི། མི་འདུག་ད་དཀོན་མཆོག་གསུམ། Waterfall. Oh my god. ད་འདིར་ད་ཧ་ལི་ཕིལ། ང་ཚོ་རི་དཔེ་མཐོན་པོ་སླེབས་ད། ད་རྒྱ་གླིང་ལས་ས་ཆ་ཕར་ཡོད་ད། ས་ཕར་ཕར་ལ་ཡོད། རྒྱ་གླིང་ས་ཆ་ཕར་ཡོད། ཁ་སང་ང་ཚོ་ས་མཚམས་ནས་འགྲོ་དུས་རོ། ས་མཚམས་ང་བསམ་པ་རྒྱ་གླིང་ལ་སུ་སླེབས་འགྲོ་ལ་ར་ཡ་ཕར་སུ་སླེབས་འགྲོ་ལ་ར་རྒྱ་གླིང་བོར་ཌར་ཡིན་ཤག་བརྩི་གོ་ར་ད། ད་ག་ནང་བཞིན་མི་སུ་ལ་སྐད་ཆ་དྲིས་ན་རྒྱ་གླིང་བོར་ཌར་རེད་ལབ་ཡོད་ད། རྒྱ་གླིང་བོར་ཌར་མར་ཤག་ལས་ཤོག་རྒྱ་གླིང་ནས་ཡར་ཀི་ལོ་མི་ཊར་4་འགྲོ་ཤག་ཨ་ནི་བོར་ཌར་དེ་ནས་ང་ཚོ་དེ་ཐོག་ཆོག་མཆན་མི་འདུག་ཆོག་མཆན་རོ་གོ་གོ་རོ་མི་འདུག་དེ་ཧ་ལི་ཕིལ་དེ་འདུག་ར། ཁྱོད་རང་ཚོ་བི་ཤིང་ལས་ཀ་བྱེད་ན་རོ། འདི་རི་དེ་འདིར་ད་དཔལ་ལྡན་ལྷ་མོ་གནས་ཡོད་ལབ་ཡོད་དེ་རེད། འདི་རྒྱབ་ལ་དེ་ཡར་ཀླུང་གཙང་པོ་སླེབས་ཀྱི་འདུག་ད་དེ་བོད་ནས་རོ། ཨ་ནི་ཕར་ཕྱོགས་ཁ་སང་ང་ཚོ་རྒྱང་ཤེལ་ནས་ལྟ་རྒྱུ་བྱོས་རོ། ཆ་ཚང་དེ་ནས་མཐོང་གི་འདུག་དེ། བོད་ཡོད་ང་རང་ཚོ། ངས་སྟོན་ཡོད་སྒང་ལ་མ་ཤེས་ནས་ཁྱོད་རང་ཚོ་གཟིགས་ས་ཡོད་རོ། ད་དགོན་པ། སྐྱབས་སེ། དགོན་པ་འདི་འདྲ་རྙིང་པ་རེད་འདུག་ད་སྐྱབས་སེ། ད་དེ་ད་ག་རང་ད་བོད་འཁྲིས་ལ་རང་དཀོན་མཆོག་གསུམ། བོད་འདི་འགྲམ་འདི་ནས་བོད་ཚང་མ་མཐོང་གི་རེད་འདུག་དཀོན་མཆོག་གསུམ། དེ་ནས་བིའུ་ཁོར་འདི་བ་ཚང་མ་འདི་བ་ཚང་མ་བོད་རེད་ད། Oh my goodness. Yes. Oh, yeah. वही है ना? Oh my God. तो आप लोग क्या बोलते हैं, यहाँ टिबेटन लोग आते हैं क्या टिबेट से? नहीं आते हैं क्या? कहाँ है वो? चाइना, चाइना पर गए नहीं। ཨ་ད་འདི་བོད་ས་ཆ་རེད་ད། ང་འདི་ཅོ་ཅོ་ཐུག་སྤེ་དགའ་བོ་ཅིག་ཨོ། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རེས་ང་ཚོ་འགྲོ་ས་ས་ཆ་དེ་ག་པར་ལབ་ན་ཡང་བོད་ཀྱི་ས་མཚམས་ཅིག་ཐིག་གི་རེད་ཡ། བི་ཤིང་ལབ་ནི་ཡ། ཁ་སང་ང་ཚོ་རྒྱ་གླིང་འགྲོ་སོང་ཨ། རྒྱ་གླིང་གི་ཕར་ཕྱོགས་ཕྱོགས་ལ་དཀྱིལ་ལ་དེ་ཡར་ཀླུང་གཙང་པོ་ཐིག་གི་འདུག་ཨ། ཡར་ཀླུང་གཙང་པོ་གི་ཕར་ཕྱོགས་ཕྱོགས་ཅིག་འདུག་ཨ། འོང་དེ་ས་ཆ་དེ་བི་ཤིང་། ད་འདི་གི་ད་བོད་དཔེ་ཉེ་འགྲམ་ཡོད་ལབ་པ་རེད་ད། འདི་ས་ཆ་དེ་ལ་ངས་ཁ་སང་སྐད་ཆ་དྲིས་དུས་ལྷོ་པ་དེ་ཚོ་ཁོང་ཚོ་ག་རེ་ལབ་སོང་ལབ་ན། བི་ཤིང་དང་ཁ་ལོར་དང་བོད་ས་མཚམས་དེ་ཉེ་བ་ཡོད་རེད་ལབ་འདུག་ར། ཨ་ནི་ཕར་ནས་མི་སླེབས་ཀྱི་ཅན་སེས་དཔེ་མང་པོ་ཡོད་རེད་སོ། ཨ་ནི་འོན་ཏེ་གི་ང་རང་ཏིས་ཅིག་དེ་ཨེག་སའིཊ་མེན་ཊི་ཐེ་བ་སླེབས་སོ། དེ་མིན་ད་ད་ལན་དེར་ང་བི་ཤིང་འགྲོ་དགོས་དྲན་མ་སོང་། འགྲོ་དགོས་ཡ་མི་འདུག་ཡིན་ན་འདི་སྐད་ཆ་གོ་དུས་བོད་ས་མཚམས་རྦད་ཉེ་བ་ཡོད་རེད་ལབ་སོང་། ཁ་ཆེ་ཡར་ཀླུང་གཙང་པོ་སླེབས་ས་ཕྱོགས་གཅིག་ཕར་ནས་རེད་འདུག་ངེད་ཀྱི་འདི་ཝ་ཊར་ཕོལ་བབས་རྒྱུ་སྟོན་མ་ཟད་འོན་ཏེ་བི་ཤིང་ཕྱོགས་རེད་རོ། ཨ་ནི་ཁྱོད་རང་ཚོ་གཟིགས་དང་ད་འདི་ས་ཆ་འདི། དེ་ནས་ཡར་འགྲོ་ན་འདི་ལི་རེད། བི་ཤིང་ལ་ང་ཆེ་རོ། ཨ་ནི་འདི་ནས་འགྲོ་ན་འདི་ལི་རེད། གར་ས། ང་ཚོ་ནམ་རྒྱུན་དངུལ་ཁང་བྱས་ཨ་ནི་བ་སི་དང་ཡོར་དོང་དང་ཆ་ཚང་པད་མ་བཀོད་གནས་ལ་སོགས། ཚང་མ་ཙི་ཏ་པུ་རི་འགྲོ་ས་ལམ་ཆ་ཚང་ཕ་ནས་མར་ད། ད་ཕ་ནས་མར་ཁ་ཐུག་རྦད་ཁོ་ར་ཁ་ཐུག་འགྲོ་ན་འདི་ལི་རེད། ད་བོད་ཀྱི་ཤང་རི་ལ་ཕྱོགས་ཡོད་ཁ་ཐུག་འགྲོ་ན་ཨེ་འདྲ་རུ། འོན་ཏེ། ག་ཚོད་འདུག་ཨ་ལས་30་ཀི་ལོ་མི་ཊར་འདུག་ད་དེ་བི་ཤིང་གི་ཅིག་ཡོད། ཚེ་ཅིག་ཡོད་ར་ཌིས་ཊེན་སི་དེ། ཨ་ནི་ང་ཚོ་ལི་གི་ར་སྟོན་གི་སྟོན་གི་ཆུ་ལ་ང་ཅི་མ་ཡོད། འདི་ད་ནི་ཕ་ནས་ཀྱི་ཨ་མ་ཝ་ཊར་ཕོལ་དུ་དེ་དཔེ་སྙིང་རྗེ་མོ་མཐོང་གི་འདུག་ཡ། ད་དེའི་ཕྱོགས་ལ་ག་རེ་ཡིན་ན། ད་ང་ཚོ་འདི་ནས་འགྲོ་དང་པོ་མ་ཡོང་ལི་རེད་ས། ཨ་ནི་ད་ནི་དེ་མཐོང་སོང་། ངེད་ཀྱི་སྤུན་ཀྱག་ཆུང་བ་ཡོད། ངའི་སྤུན་ཀྱག་ཆུང་བ་གི་སློབ་གྲྭ་གཅིག་པ་དེ་སིང་གར་ནས་རེད་ཤག་ཁོ་མིང་དཀོན་མཆོག་རེད་ཤག་དཀོན་མཆོག་རེད་ཤག་དཀོན་མཆོག་ཁོ་རང་ཐུག་སོང་སྙིང་རྗེ། ཁོ་ལམ་ཁ་སྐོར་དེ་སྐད་ཆ་དྲིས་ཡིན་པ། ད་དེ་ཐེངས་མ་དང་པོར་དང་རང་ད་དེ་ནི་མ་ང་གཉིས་ཆ་ཁྱོད་ཐེངས་མ་དང་པོ་རེད། ང་ཡང་ཐེངས་མ་དང་པོ། ངའི་ལམ་ཁ་ཁོ་རང་གསར་པ་བཟོ་གི་ཡོད་ཟེར་ར། ར། ཉི་མ་ཡོད་མ་རེད། ས་ཆ་ག་བ་གསར་པ་འགྲོ་ན་སེ་ཚོར་སྣང་ལོགས་ཀ་ཅིག་མི་འདུག་སྐྱིད་པོ་ལོགས་ཀ་ད་ཨེག་སའིཊ་མེན་ཊི་ལོགས་ཀ་རེད། ད་ང་ཚོ་དེ་རྒྱ་གླིང་འགྲོ་དུས་ཙམ་པ་ཕ་ཇུ་སའིཌ་རི་ཕ་ཇུ་ཆུ་ཡ་ཡར་ཀླུང་གཙང་པོ་ཕ་ཇུ་སའིཌ་ནས་འགྲོ་གོ་ད། ཁ་སང་ང་ཚོ་ལེཕ་ཕྱོགས་ལ་འགྲོ་སོང་ཨ། ད་ང་ཚོ་རའིཊ་ཕྱོགས་ལ་དཀྱིལ་ལ་འདི་ཡོད་རེད། ད་ཡར་ཀླུང་གཙང་པོ་རང་ཡོད་རེད། ཨ་ནི་ཏེང་གི་ཏེང་གི་བྱེད་དགོས་རེད་བ། ཁ་སང་ང་ཚོ་རྒྱ་གླིང་ལ་འདི་བསྟན་པ་དེ་ཝ་ཊར་ཕོལ་ཆེན་པོ་ཅིག་བསྟན་པ། ད་འོ་དེ་འགྲམ་ལ་གཞིས་ཆགས་དེ་འགྲོ་ཡ་རེད་ད། བི་ཤིང་ག་ན་འོ་དེ་འགྲམ་ལ་ཡོད་རེད། རེད། དོན་མོ་ར་དཀོན་མཆོག་གསུམ་ཕ་ཇོ་རི་ཟེར་ཅེ། ང་ཕྱོགས་དྲན་པ་ཌའི་རེག་ཤན་འཁྲུགས་ཟེར་བ་ཡིན་སྐྱོང་ཡིན་ན་ཕ་ཆེ་བོད་ཕྱོགས་ཡིན་ཟེར། ད་པད་མ་བཀོད་ངོ་མ་གཅིག་ཡང་ཕ་ནས་ཡིན་ཟེར། ད་འདི་ནི་མ་ཧང་མ་ཟི་རི་ཟེར་དེ་སྨུག་པ་བཏུམ་བྱེད་དོ། ཝ་ཊར་ཕོལ་མང་པོ་དཔེ། རྒྱབ་ལ་ཝ་ཊར་ཕོལ་དེ་འདྲ་མང་པོ་བྱས་སོང་། ད་ང་དེ་གའི་སྙིང་རྗེ་ཁྱེད་རང་ཚོ་ང་འགྲེལ་བཤད་རྒྱག་ཐུབ་ས་མ་རེད་ཡ། དཀོན་མཆོག་གསུམ། ས་ཆ་ཡོད་ད་རི་མཐོང་རུ་མི་ཐུབ། འདི་བཀག་ཤག་ཨ་བ་རེད། འགྲིག་འགྲིག་སོང་ཞིག་ ཕ་རྒྱ་གླིང་ལམ་ཁ་ད་མཐོང་གི་དེ། ད་ངས་སྟོན། འདི་ཕ་ནས་འདི་ཀ་ཊིང་མཐོང་གི་ད་དེ་འདི་བྱས་ན། བསྟན་ད། དེ་བིའུ་ད། ད་འདི་ཕ་ཕྱོགས་ཕྱོགས་དེ་རྒྱ་གླིང་ལམ་ཁ་ར། ད་ལྟ་འཇིགས་མེད་ཆོས་སྒྲོན་ལགས་ནང་བཞིན་ར། ཨ་ནི་ད་ང་དྲང་པོ་བཤད་ན་ར་ད་ལྟ་རི་ཞིག་འདུག་རྒྱ་གླིང་ནས་སླེབས་དུས་འདི་རི་དེ་མཇལ་གྱི་མ་རེད་ད། འདི་རྒྱབ་ལ་རི་ཅིག་འདུག Oh my goodness, goosebump ཡོ། ཝ་ཊར་ཕོལ་ཨེ་འདྲ་མང་པོ་རི་བདུན་འདྲ་རྩེ་མཐོན་པོ་ཡོ། ད་འདི་ངས་སྐད་ཆ་དྲིས་ལ་འཇིགས་མེད་ཆོས་སྒྲོན་ད་འདི་ཕྱོགས་ལ་གནས་རུ་ཡོད་ལབ་འདུག་མོ་ཧ་གོ་མི་འདུག་ར། ཞེ་དྲག་ཧ་གོ་མི་འདུག་ང་རང་ད་ཅིག་gut feeling ཤོར་ར། ད་ཅིག་རྩ་ཆེན་པོ་ཅིག་ཚོར་སོང་། ཞིང་ཁམས་འགྲོ་ཅིག་ར། ཨ་ནི་འཇིགས་མེད་ཆོས་སྒྲོན་སྐད་ཆ་དྲིས་པ་ཙི་ཏ་པུ་རི་དང་རི་བོ་ཏ་ལ་ག་བ་ཡོད་ལབ་ར། ཙི་ཏ་པུ་རི་དང་རི་བོ་ཏ་ལ་བེད་ཕ་ཕྱོགས་ར། འཇིགས་མེད་ཆོས་སྒྲོན་ཕ་ཕྱོགས་ཕྱོགས་ར། ཨ་ལས་ཕ་ཕྱོགས་ཕྱོགས་རེད་སྟེ། ཕ་ཕྱོགས་ཕྱོགས་རེད་ད། ད་བེད་ཕྱོགས་ཧོར་ལོགས་ཀ་རེད་ད། ཡིན་ད་འདི་ད་བོད་ཀྱི་ཉེ་འགྲམ་རང་རེད་ར། ད་འདི་པད་མ་བཀོད་ཀྱི་གནས་ནང་སླེབས་ཀྱི་ཡོད་རེད་ར། སླེབས་ཀྱི་ཡོད་རེད། པད་མ་བཀོད་གནས་ཆེན་པོ་ཡིན་འདི་ར། ད་ད་ལྟ་རིས་དོ་དེ་ད་ག་ལེ་ག་ལེ་ཁ་ཕྱེ་གི་འདུག་འདི་ལས་མཐོ་འདུག་ད་བ་རེ། འདི་ལས་མཐོ་འདུག་ཕ་ནས་ཁ་ཐུག་སླེབས་འདུག་ར། འདི་ང་ཚོ་ཀྲུ་ཀྲིང་ནས་ཁ་ཐུག་སླེབས་འདུག་ཡག་པོ་དཔེ་བྱེད་ཀྱི་འདུག་ས་དེང་གི་ཡོད། ཨ་མ་ད་ད། ང་ད་གུས་བམ་ད་ང་རྗེས་ད་ང་འགྲོ་ཐོག་བྱས་ད་རྗེས་མ་ཡོད་མ་ཤེས་པ་དུ་ཡོད། ང་འགྲོ་ཐོག་བྱས་ལ་ཡོད་འདི་སྒང་ལ་ཡོད། ད་ང་ཚོ་མི་ཧ་མ་གོ་ན་ལྷོ་པ་དེ་ཚོ་ལ་ཡོད་མ་ཤེས་ངོ་ལ་འོང་། ལྷོ་པ་མི་དེ་ཚོ་ལམ་སྟོན་བྱེད་བྱེད་ང་སྒང་ལ་ད་ང་རྗེས་ཀ་འགྲོ་ཐོག་བྱས་ད་ག་རེ་ཡོད་མེད་ངས་མི་ཤེས་རོ། ཡིན་ན་ཡང་ཨ་ནི་ཆེན་ན་ཁྱོད་རང་ཚོ་ཧ་གོ་ངེས་ཡོད་ན་པད་མ་བཀོད་ནས་ཡིན་ན་རོ། འདི་སྔོན་ཚོ་ལ་གནས་ག་རེ་ཡོད་རེད་ཁྱོད་རང་ཚོ་ཧ་གོ་ན་ལབ་རོགས་བྱེད་ཨ། དེ་མིན་ཡོ། ས་ཆ་ད་ངས་ཚོད་ད་ངེད་ཀྱི་ཨ་ཧ་ཧ་ཧ་ད་འདིར་ད། ཡར་ཀླུང་གཙང་པོ་རོ། དེ་ནས་ཝེ་ལི་དཔེ་ཡག་པོ་བྱེད་ཀྱི་འདུག་ཡོ་ད་ད། དེ་ནས་ཡུལ་ལྗོངས་ཆུ་དཔེ་ཡག་པོ། ང་ཚོ་ཕ་ནས་སླེབས་དུས་ཨེ་འདྲ་མི་འདུག་རོ། ད་རྒྱ་གླིང་ཕྱོགས་ང་ཚོ་སླེབས་དུས་དེ་ལམ་ཁ་མཐོང་གི་འདུག་ཁྱོད་ཚོ་ཆུང་ཆུང་བྱེད་བ། ཡོད་མ་རེད་དེ་ཁ་ཐུག་དེ། ཀེ་ལ་སྡོང་པོ་དེ་འདྲ་ཤིང་ནགས་མ་གཏོགས་མཐོང་མ་རེད་ཡ། ད་ད་ལྟ་འདི་ནས་ད་ད། Oh my goodness. ད་འདི་གངས་རི་ཞིག་དང་རི་ཡོད་མཐོན་པོ་འདུག་ཡ། ད་འདི་འདི་བཀག་བྱས་སྤྲིན་པ་ཡ་སྤྲིན་པ་ཡི་སྨུག་པ་ཡི་བཀག་བྱས་ཞེས་ཡ། ཁྱེད་རང་ཚོ་སྟོན་ཐུབ་མ་སོང་གོང་མ་སོང་རོ། ཝ་ཊར་ཕོལ་ཨེ་འདྲ་མོ་ཨེ་འདྲ་སྙིང་རྗེ་མོ་ཡོ། ཨ་ནི་ཨེགས་པི་རེ་སི་བྱེད་ཐུབ་མི་འདུག་ཡ། ད་འདི་ཡར་ཀླུང་གཙང་པོ་འདི་དང་། ད་ང་ཚོ་འདི་ནས་ཁ་ཐུག་འགྲོ་ཡ་རེད། རྒྱ་གླིང་ཕ་ཕྱོགས་ཕྱོགས་ཁ་སང་ང་བོད་ས་མཚམས་འགྲོ་སོང་། འདི་ཕ་ཕྱོགས་ང་ཚོ་རེད། ད་ཝ་ཊར་ཕོལ་འདི་འདི་ཕྱོགས་ལ་སླེབས་རེད་ཡ། ཨ་ནི་ལྟ་གི་རེད་ཆེ། Feelings ལོག་ལས་ད་ཝའིབ་སི་བེག་ཁོ་རང་ཅེན་ཇི་ཆགས་སྐད་འདི་ལ་སླེབས་ར། ད་འདི་བ་ཡར་ཀླུང་གཙང་པོ་ད་ཟེར་རེད་ར་ཁྱེད་རང་། ཨོ་ཀེ། ད་ལམ་ཁ་འདི་འགྲོ་ལས་ད་མ་ཡིན་ས་མ་རེད་ཀྱེ། མ་རེད་མ་རེད། ལམ་ཁ་ཡག་པོ་འདུག་ཡག་པོ་འདུག་དེ། ང་ད་སེམས་པ་ཕར་ཆགས། ངའི་སེམས་པ་འདི་མི་འདུག་བ་ལེབ་རེད། ཆུང་ཆུང་ཅིག་ལས་ཏེ། ཁ་ལེན་སི་ལའིཌ་རེད་ཁ་རེད་དེ་ཨ་ལས། ལམ་ཁ་བཟོ་བྱེད་ས་རེད། ནང་ལ་བེད་ཁོ་ར་པགས་པ་བཤུ་རྒྱུ་རེད་ད། ད་དེ་ནས་མ་ཅིག་ཡ་ད་འདི་འདི་འདི་འགྲོ་ལམ་ཁ་དཔེ་ཞིག་ཡོང་ས་རེད། ད་དེ་དྭངས་ས་ཁྱི་མ་ཡོང་ཡག་པོ་ཆགས་འདུག་ཨ། དེ། རེད། ཨ་མ་ཝ་ཊར་ཕོལ། ད་འདི་ག་འདྲ་རེད། ཨ་མ་མ། ང་ད་ད་རེས་ད་ང་ད་དམ་པ་ངས་ལས་བསམ་བློ་ནང་ག་རེ་ལེན་ཡག་སོ་ཕ་ད་དེ་ཝ་ཊར་ཕོལ། ཝ་ཊར་ཕོལ་ཇུ་མ་ཇུ་ཆེན་པོ་རེད་ད། རེད། ང་ཡ་ང་ད་རེས་བསམ་བློ་ག་རེ་ཁྱེར་ལེན་ལབ་བ། ང་ད་དམ་པ་རྙོག་པ་འགྲོ་ཡ་དམ་པ་ཆགས་ཡོད་ལ་རེད། ཨེཌ་ཝེན་ཅར་སི་ཊི་རིབ་ལ་འགྲོ་གི་ཡོད་དེ་དེ་དེ། ཨ་འདི་ལམ་ཁ་བཟོས་ཏེ་དེ། འདི་ལམ་ཁ་ ཚན་བཅུག་གི་བཞག་རྒྱུ་རོགས་འདུག་ཐག་རིང་པོ་ནས་གསེར་འགྲོ་གཏོང་གི་རེད། ཡ་ཡ་དེ་ནས་ལམ་ཡག་པོ་འདུག་ར། དེ་ནས་སྟོན་གི་སྟོན་གི་ཆུང་ཁྱེད་རང་ཚོ་མཉམ་དུ་ཡ། མ་འདྲ་ག་རེ་རུ་སོང་འདུག་ར། ག་འདྲ་སྙིང་རྗེ་མོ་འདུག་ར། འདི་ཕྱོགས། འདི་ཕྱོགས་ལ་བད་ཀྱི་ཡོད་འདུག་ད་ཡང་ཕ་དེ་རི་འདུག་ད་འདུག་ད། ཝེ་ལིན་བཟུང་། ཕ་ད། ད་གང་ལྟར་མ་ད་ང་ཕ་ཕྱོགས་རི་དེ་ལ་སེམས་པ་ཡོད་འདྲ་མཐོན་པོ་ཆུ་ར། དེ་ད་མཐོན་པོ་རེད་ད་འདི་ད། མ་འདྲ་ཅིག་རྗེས་སུ་ལ་སུ་ར་ཁོས། དཀོན་མཆོག་གསུམ་རྗེས་སུ་ང་ད་ཞིང་ཁམས་རང་ཡོད་རེད་ད། ད་འདི་ཕ་ཕྱོགས་དེ་བྱ་ཁྱུང་བྱ་ཁྱུང་འདྲ་ད་ད་འདི་ཕ་ཕྱོགས་ད་ད་ཅེ་རི་རྩེ་འདི་ཨ། འདི་ཁུག་དེ་གོ། འདི་ཕྱོགས་ལ་བད་ཀྱི་ཡོད་འདུག་ད་དངོས་གནས་ང་ཡ། ས་ན་ལོག་ལེ་ས། འདི་ལམ་ཁ་རི་ཚོ་དཔེ་ནོར་འགྲོ་ས་ད། གཙང་མ་གཙང་མ་རོ། རླུང་བུ་ཡོད་ཡོད་གཙང་མ། མི་ཞེ་དྲག་རི་དེ། དེ་ཕར་རི་དེ་མཐོང་གི་འདུག་ཨ། ད་དེ་དེ་དེ་ཡར་ཀླུང་གཙང་པོ་དེ་དེ་དེ་དཀྱིལ་མ་ལ་ཨའི་ལེན་ཌི་གཅིག་ཡ་རི་དཀྱིལ་མ་གཅིག་ཆགས་ཀྱི་བྱས་འོན་ཏེ་རེད། ད་དང་པོ་ད་དེ་ས་ཆ་ག་ནས་ལ་སོ་ཇི་མི་ཇི་རེད་དང་པོ་ཉེ་ལ། ཁ་ས་མ་ཡུང་ལ་ནི་གཅིག་མ་ཡུང་ལ་ས། ལ་སོ། མ་ཡུང་ལ་ནི་གློ་བ་ས་ཆ་ར། གློ་བ་དྲུང་པ། ས་ཆ་ལ་ཡོད་ལ་སོ། ཨ་ནི་ཕར་ལི་ར་ང་ཚོ་སྐད་ཆ་བཤད་གི་འགྲོ་དེ་སྟོན་གོ་ར་མི་ལ་སྐད་ཆ་དྲི་གི་འགྲོ་ད། དེ་མིན་ཡང་བི་ལོག་ད་ལོ། ང་ཚོ་ད་ལྟ་ཡར་ཀླུང་གཙང་པོ་སའི་སའི་ནས་འགྲོ་དེ་ག་ཡ་བེད་མ་ཡུང་ལ་ན་བེད་རི་སྒང་ལ་ཡོད་ལ་ས། ཨ་ནི། ཨོ། སླེབས་ཀྱི་སླེབས་ཀྱི། My God, ཐུག་རེད་ད་དེ་ཐུག་ཐུར་མཐོང་གི་ཡོད་མ་རེད། འདི་འདི་ནས་མཐོང་གི་མི་འདུག་ཡང་པི་ལེན་མཐོང་གི་འདུག་ད་དེ་དཀྱིལ་མ་ལ་དེ་ཡོད་རེད། དེ་རི་ཞིག་ཡོད། དེ་དཔེ་སྙིང་རྗེ་མོ་ཡོད་རེད། ཡ་མཚན་ཡོད། དཀྱིལ་མ་ཨའི་ལེན་ཌི་འདྲ་ཞིག་ཨོ་ཨའི་ལེན་ཌི་ཨའི་ལེན་ཌི་འདྲ་ཞིག་ཆགས་ཡོད་དེ། ཡར་ཀླུང་གཙང་པོ་གིས་བསྐོར་བྱས་ཡོད། ད་དེ་ཉེ་འགྲམ་ལ་སྟོན་དགོས་ཁྱོད་རང་ཚོ་ལྟ་ལྟ་ཡི་རེད་བྱས་ཡ་ལ་དེ། ད་འདི་ནས་ད་བེག་འགྲམ་ལ་རེད་འདུག་ར། དེ་ང་ཚོ་ཕ་ཆུ་ཆུ་ནས་འགྲོ་དུས་འདི་གམ་གི་འགྲམ་ལ་མེད་ཨ། ལམ་པ་དེ། ད་འདི་འདི། ཡར་ཀླུང་གཙང་པོ་འགྲམ་འགྲམ་ལ་རེད། འདི་ནས་ཡར་ཀླུང་གཙང་པོ་འགྲམ་ལ་རེད་དེ། བེད་མ་ཐུར་ནས་ཡོད། ཝའོ། ད་ག་རང་རེད། དེ་དེ་དཀྱིལ་མ་ལ་སྐོར་གྱི་དེ་ཨའི་ལེན་ཌི་གཏོང་གི་ཡོད། དེ་ག་འདྲ་སྐོར་རེད། ལམ་པ་ད། དེ་ཡང་འདུག་ད། ཨོ་དེ་ནས་ཐོན་འདུག་ཨོ་དེ། དེ་ནས་སླེབས་ར་ཅིག་དྲག་པོ་རུ་ར་སྐྱབས་སུ་མ་འོ་ད་ཁོ་རུ་ད་ནི་སྐྱབས་མ་འོ་ད། བྲག་བྲག་རྐྱང་ཐོག་ལ་སེམས་པ་ཡང་མང་ཤིང་གི་ཡ། ཞེ་ཉེ་རུ་མཐོན་པོ་འདུག་ད་དེ། དེ། ཡར་ཀླུང་གཙང་པོ་ད་ག་རང་འདུག་དེ། ཡར་ཀླུང་གཙང་པོ་ད་ག་རང་འདུག་ར་དེ། སྟོན་ད་ཨའི་ལེན་ཌི། ཁྱེད་ང་ཚོ་སྒང་སྒང་ལ་མི་འགྲོ་གི་མི་འདུག་ད། མར་བབས་ཀྱི་འདུག་མར་བབས་ར། ད་ད་གིན་མཐོན་པོ་དེ་མཐོན་པོ་འདུག་དེ་ཕར་དར་ཆ་བཏགས་འདུག་ར་དེ་ས་ད་ཞིང་ཁ་ཞིག་ར། ཞིང་ཁ་ཅིག་ཡོད་རུ། རྒྱ་གླིང་བེ་ཤིང་དེ་ཚོ་ཡོད་བེ་ཤིང་དེ་ཚོ། དེ། ད་དེ་ཆུ་དེ་ཁྱེད་ཚ་དེ་ཡར་འགྲོ་གི་རེད་མར་འགྲོ་གི་རེད་ད་དངོས་གནས་ཡ་མཚན་ཆེ་ར། ད་ཀྱེ་འོང་། ཁྱེད་ད་ད། ཕར་འགྲོ་གི་འགྲོ་ཡ་ཁ་ཤས་ཚུར་སླེབས་ཀྱི་འགྲོ་དེ་ཡ་མཚན་ཨེ་འདྲ་འདུག་དེ། འདི་དེ་ཁ་ཤས་ཨེ་འདྲ་འགྲོ་གི་འདུག་ར་ཡང་ཨེ་འདྲ་འགྲོ་ད་ཕར་འགྲོ་གི་ར་བར་འགྲོ་གི་ར། ཨེ་འདྲ་འགྲོ་གི་ར་ད་ཡང་འདི་དེ། འདི་ལ་ལྟ་ན་ནི་ཡང་ཕ་ཆུ་སའི་འགྲོ་གི་འགྲོ་མཐོང་གི་འདུག་ར། Oh my god. ཨ་ནི་ད་འདི་འདིར་ད། འདི་རི་འདི་བསྐོར་བྱས་ད་ཡར་ཀླུང་གཙང་པོ་ཕྱོགས་གཅིག་ཕ་ནས་སླེབས་ཡོད་ར་ཞིམ་ཆེ་རེད། ག་ནས། ཕ་ནས་བསྐོར་ནས་སླེབས་ཡོད་མ་རེད། ཕ་ནས་ཨོ། རོ། འདི། དཀྱིལ་དུ་ཕ་ནས་རོ། ཨེ་འདི་ཅི་རེད་འདི་ཕྱིན་འགྲོ། གཅིག་པུ་རེད་ལན་གཅིག་རེད། ལན་གཅིག་རེད། མ་རེད་མ་རེད་མ་རེད། འདི་ཆུ་འདི་དཔེ་ཁྱད་མཚར་འདུག་དངོས་གནས་ཁོ་རང་ལྟ་ད། ཕྱེད་ཀ་ཕར་འགྲོ་འདུག་ཕྱེད་ཀ་ཕར་འགྲོ་འདུག་ཡ་འདི་ནས་ཟིང་ཟིང་བྱེད་དུ་རོ། དཔེ་དེ་ཡུལ་ལྗོངས་རྦད་མ་འདྲ་རུ་ད། ཕ་ཆུ་རི་དེ་ཚོ་དཔེ་མཐོན་པོ་འདུག་ར། ཨོ་མ་ད་ལྟ་རི་དེའི་རྒྱབ་ལ་ཡང་རི་མཐོན་པོ་ཅིག་ད་དེ་དངོས་གནས་ཞིང་ཁམས་ དེ་ནས་མ་པུ་ར་བེམ་པོ་རི་སྨྱུག་མ། མ་གཞི་རི་ཚང་མ་དེ་སྨུག་པ་བསྟིམས་ཤིག་སྟེ། འགྲོ། ཨོ་འགྲོ། ཡ་ན། ཡ་ད་འགྲོ། ཕ་ཆུ་ལས། ཡ་ལ། ཁྱིམ་དུ་ཧོ་ཆུ་རྒྱལ་ས། འདི་ནས་མ་ཚོར་སྣང་ཡོད་ལོགས་ཀ་འདུག་ད། ར་འདྲ་མ་འདྲ་བྱེད་ཀྱི་འདུག་ར་བྱེད་ཀྱི་འདུག་རྡོ་འདི་ཚོ་མ་འདྲ་མ་འདྲ་བྱེད་ཀྱི་འདུག་ལག་པ་གིས་བཟོ་བཞག་གི་འགྲོ་དང་ཨ་ནི་རྡོ་དཀྱིལ་མ་ནས་ཆུ་འདོན་གྱི་འགྲོ་འདི་ཡ། ཨ་ནི་ཡུལ་ལྗོངས་ནི་ད་འདྲ། ད་འདི་ལ་གཅིག་བཟོ་དེ་བཞག་དེ། ཨ་རེ་མ་རེད་ལམ་ཀ་རྡོ་འཐག་ས་ཡིན་ཟེར། རྡོ་འཐག་ས། རྡོ་འཐག་ས་མི་ཤིན་འདི་ལ་ཡིན་ཟེར་རེད། འདི་ལས་ཉོ་བའི་ཇོ་ཨ། འདི་ཞིག་ར་ཅི་ཡིན་ཆ་གི་འདུག་ད་འདི་ཁོ་ཚོའི་ཁོ་རང་འདི་ས་ཏེ་ན་བཟོ་བཞག་འདུག་ནེ་ཅར་དེ། བྱེ་མ། པདྨ་ཤྲཱི་ཆུ་དང་ཡིན་ཡིན་པ། མ་རེད་ར། པདྨ་ཤྲཱི་ཆུ་དང་ཕ་ནས་སླེབས་པ་ར་ཧར་ད། ད་ཆུང་ཁོ་ར་ཆར། ལམ་ཁ་ཀ་ཆ་རོ་ཏྲ་ད་ད། ད་ལམ་ཁ་དེ་ནས་ཅིག་འདུག་དེ་སི་ཏུང་གི་ཏུང་གི་ཆེ་བ་ར་ཡང་དེ་གར་ད་མ་ཐོན་ན་ཡང་། ལང་ལོ་ཡ། ཨ་མ་ཆུ་ག་བ་ག་ས་ཝ་ཊར་ཕོལ་བཟོ་ཡ་མི་འདུག་ཡ་ལྟ་ན། ཡ་ལྟ་ན་མ་ལྟ་ན་ཆ་ཚང་ཝ་ཊར་ཕོལ། ཨོ་འདི་ལ་ཝ་ཊར་ཕོལ་འདི་ཡ་ཆུ་འདི་མི་ཆུ་ཝ་ཊར་ཕོལ་མང་པོ་དཔེ་འདུག་ཨ་མ་དེ་འདི་ཝ་ཊར་ཕོལ་དེ་དཔེ་ཆེན་པོ་རེད་དེ། གོ་པྲོ་ན་ད་ཆུང་ཆུང་མཐོང་གི་རེད་བ། དེ་ང་ཡང་ཕ་ནི་མཐོང་ས་དེ་ཕ་འདི་གུ་ཅུ་ལང་དེ་ད་དེ། ཡོད་རེད། ཟམ་པ་ཅིག་མཐོང་ས་ན་ཝ་ཊར་ཕོལ་ཡོད་རེད་ད། ཡོད་རེད་རེད་ཡོད་རེད། ང་ཚོ་འདི་ལ་ཡང་ཡང་ཞེས་ས་མཐོང་མ་སོང་། ལམ་ཁ་ད་དེ་དེ་ནེ་ཊི་ལེགས་ཉམས། ཡང་ཝ་ཊར་ཕོལ་ཅིག་ཝ་ཊར་ཕོལ་རེད། མི་འདུག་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 ཝ་ཊར་ཕོལ་ཡིན་ན་ག་རེ་འདུག་ལབ་ང་། ཡོད་རེད་ཡོད་རེད། ད་གེམ་ཧེ་པེ། You wanna bath? ཆུ་ད་འདུག་ཝ་ཊར་ཕོལ་ད། ཝ་ཊར་ཕོལ་ཡོད་རེད་ཡོད་རེད་ཡོད་རེད། ད་ད་ད་ད། མི་འདུག་འདི་ལྟ་མི་འདུག་ཁྱེད་ཚོ་འདི་ག་རེ་རེད། ཆུ་འདི་འདི་ཡང་ལོག་པ་ཆུ་འདི་འདི། ཝ་ཊར་ཕོལ་རྒྱབ་འདུག་དེ། དེ་ཆུ་དེ་ག་འདྲས་ལ་འོ་འདུག་ཁྱད་མཚར་ཅིག་ཡིན་འདི། ཨ་ལེ་འདི་ཝ་ཊར་ཕོལ་མ་རེད། ནས་ཝ་ཊར་ཕོལ་རེད། ཨ་ལོ་ཝ་ཊར་ཕོལ། ཕོལ་མ་རེད་ཤག་ཝ་ཊར་ཕོལ་རེད་ཤག་རོ་རོ་ཝ་ཊར་ཕོལ་ད་རོ་ད་ཡིན་མི་འདུག་ད་ཁ་ད་རི་ཝར་ལོག་རེད། ཡོད་ཤི་ནང་ཚོ་འདུག་ལས་ཡ། ཀེམ་ར་རྒྱག་ཡ། Oh my God. Oh my God. ད་དེ་དེ་ལ་ས་ལུག་གི་བཀག་འགྲོ། རང་ལ་འགྲོ། ག་རེ་གང་དེ། གང་ལ་ལེན་སི་ལའིཌ་བྱས་ས་རེད། ས་ལུག་ཤི་ནང་ཚོ་རེད་ལམ་ཁ། དེ་རེད་དེ་འདི་རེད། སྦག་སྦག་ཐར་གྱི་མ་རེད་ས། ད་ལྟ་མི་ཚེ་དངོས་གནས་སྦག་སྦག་ལམ་ཁ། ལེན་སི་ལའིཌ་ཆགས་ད་འདི་ལ། ཀྱེ་ཀྱེ། ལེན་སི་ལའིཌ་ཆགས། ཨ་མ་མ་མ། ས་ཆ་དེ་ལེན་སི་ལའིཌ། ས་ཆ་དེ་མ་བས་ཤི་ལ་ས་ཡ་ཆི་དེ། ཨ་མ་ཀྱེ། ཀྱེ་འདི་ཏིས་ཀ་ལི་སྡོད་རྗེས་ལ་ང་ས་ལ་བབས་ནས་འགྲོ་ཡ་འདུག་མ་བབས་ནས་འགྲོ་ཡ་འདུག་ཚུར་སླེབས་དུས། སྦག་སྦག་ལོར་ཏིས་ཉུང་བ། ས་ཆ་ཞིག་ལ་ས་འདི་ག་བ་ཡིན་ནོ། ལྟ་འོ་ར་ས་འདི་ལྟ་འོ། མ་འདྲ་མ་འདྲ་ལི། མ་མི་ཀྱེ་མ་ར་ཕ་ཕ་མ་ར། རེད་རེད་ང་ཚོ་གཅིག་ལི་གི་ཨོ་ཨོ། ང་ལ་ལ་རྒྱབ་ནས་ཁྱེད་ཚ་སོང་ཡིན་ར། དེ་ལས་དམག་མི་ཀྱེ་གཅིག་འདུག་འདི་ར་རེད་ཤི་དེ་ནང་དུ་ཀྱེ། ओ, नमस्ते। बिशिंग रास्ता है ना? है ना? यही है ना? यहाँ से रास्ता कितना दूर पड़ेगा? ज्यादा दूर नहीं है बेटा। वो बराबर पानी स्कूटी पार होगा तो नहीं जाएगा। जी? बिशिंग जगह है। जी, जी, जी। बड़ा वाला पानी है क्या? हाँ, बड़ा वाला पानी है, थोड़ा छोटी तो होगा, अभी थोड़ा कम होगा। कम होगा ना? हाँ। छोटी कहाँ से आया? हाँ, मैं दिल्ली से आया। अच्छा। हाँ, ऐसे घूमने आया ना। हाँ, हाँ। या, या। Thank you, thank you. Thank you. आप क्या बिशिंग का नहीं है क्या? नहीं, हम नहीं, नहीं। बिशिंग का नहीं। देखने जा रहा है। हम टिबेटन है, तिब्बत का है। अच्छा, अच्छा। हाँ, हाँ। जल्दी, बस वो। शिमी जी। या। Thank you. ཆུ་ཆེན་པོ་ཆུ་ཆེན་པོ་ཅིག་ཡོད་རེད་ཟེར་རོ། ཨོ་འདི་ལ་ཐར་གྱི་ན་མེད་ན་ཟེར་ད་ལྟ་འོ་ར། ལྟ་འོ་ར། ཨ་ནི་དེ་ད་དེ་ནས་དེ་རོ་གར་ས་དམག་མི་མང་པོ་འདུག་ར། དམག་ཅི་ཡ་ར། ད་དེ་ནས་ཉོ་ཡོད་རེད་ཟེར། དེ་ཁ་འཇམ་པོ་དཔེ་འདུག་ད། ལྷོ་པ་ད་དེ་ཚོ་ལྷོ་པ་ངོ་མ་རེད། ད་དེ། ད་དེ་དམག་མི་འདུག་དེ། ད་དེ། ཀྱེ་འདི་ན་འདི་ན་མ་ནང་འདུག་ཀྱེ་འདི། མ་ཡུམ་ལ་ཟེར། མ་ཡུམ་ཨོབ་ཊོབ་ཨོབ་ཊེག་ལ་ཟེར། ཨ་ཡ་མ་ཡུམ་མ་ཡུམ་འགྲོ་ས་ལ་ང་འདི་ནས་འདི་ཟེར། ཨ་ལས། མ་ཡུམ་སྟོན་འདི་ཟེར། མ་ཡུམ་ཀྱེ་མ་ཡུམ་ལ་ན་ང་ཚོ་ཡུམ་ལ་ལིང་མེད། མ་ཡུམ། ཀྱེ་བོད་པ་མིང་འདི་མ་ཡུམ། ཁོང་གི་མ་ཡུམ། རོ། དངོས་གནས་ན་མ་ཡུམ་རེད་ད། ཁོང་ཚོས་མ་ཡུམ་བྲིས་ཤག་ཨ་ལས། མ་ཡུམ་ཧེ་ལི་པེཌ་དོ་ཡ། དམག་མི་ཅིག་འདི་ཡིན་ཟེར་གི། འདི་དོ། བསྡད་ས་ཡིན་ཟེར་ཡ་གཅིག་གྲོང་གསེབ་མཉམ་དུ་རོ། ཨ་ནི་འདི་དུ་དེ་ཝི་ལེཇ་དེ་འདྲ་ཀི་ལོ་མི་ཊར་3་དུ་གོམ་པ་རྒྱབ་ནས་ཡར་ཊེ་ཀིང་དེ་ནས་ཁ་ཐུག་རེད་ཤག་ད་ང་ཚོ་ཕ་ནས་འགྲོ་ད། ད་ང་ཚོ་འདི་ནས་འགྲོ་ར། བི་ཤིང་། དེ་ནས་མ་ནང་འདུག་གི་ཞིག་ནང་ལ་ར། མི་འདུག་པས་མ་རེད་ལེ། མ་རེད་ཨ་འདི་མ་རེད་མ་རེད་འདི་ལོག་ཁར། མི་འདུག་པས་མ་རེད་དེ་དེ་ཞིང་ཁ་དེ་ད། དེ་ནས་སླེབས་འདི་སླེབས་ཀྱི་འདུག་ད་ཌྲིམ་ལེནཌ་ཡོད། དངོས་གནས་ཁོ་རང་ང་གཉིད་ལམ་མང་པོ་བཏང་གི་འདུག་ས་ཆ་ཡོད། ཨེ་འདྲའི་ས་ཆ་འདུག་འདུག་ཁ་སིམ་དེ་མི་སུ་མང་ཅིག་མེད་ཀྱི་ཡོད། ཝའོ་པིས། འདི་ཁ་རེ་སབ་ཇི་རོ་མ་ར། ད་འདི་རྨི་ལམ་གྱི་ལུང་པ་མིན་ན་ག་རེ། ད་ཟིག་ཟིག་ཟིག་འདི་ཀེ་ལ་འདི་འདི་ཝའིལ་ཌི་བ་ན་ན་ལས་དོ། ཝའིལ་ཌི་བ་ན་ན་ནང་ལོགས་འབྲུ་ཆེན་པོ་ཆེན་པོ་རེད། ཞིམ་པོ་དཔེ། དེ་ནི་མ་བེད་ཡུལ་ལྗོངས་བེད་མ་འདྲ་འདུག་ད་དཀོན་མཆོག་གསུམ་དཔེ་ཧོ་ལི་སི་ཊིག་ཡོད། ད་ཡང་གཅིག་ལས་ཏེ་གྲོང་པ་གཅིག་ལས། ཁྱིམ་ཐོག་ནང་གཅིག་གཉིས་གཅིག་གཉིས་གཅིག་གཉིས་འདུག་སྟེ། ཡང་འདི་ལ་དེ་ནང་ཆུང་ཆུང་ཞིག་འདུག་ཡང་འདི་ལ་མི་དེ་གས། ओ, नमस्ते। यहाँ से बीजिंग कितना दूर पड़ेगा? काफी दूर है। रास्ता कैसा है? रास्ता ठीक है ना? या, या। Thank you. ཞུ་འགྲོ་ལ་ས་ཁོ་ཡང་ཁ་རང་གོ་ལ། ད་ལྟ་ དགེ་གླིང་སླེབས་མི་འདུག་ཨ་ནི་བསམ་བློ་བཏང་ད་ནི། དགེ་གླིང་གི་ཕ་ཆོས་ཚོ་དང་། དགེ་གླིང་ད་ཡང་ཡར་མར་ཅིག་སྐོར་དགོས་ཡ། ཁ་ཐུག་འགྲོ་དགོས་ར། གཅིག་པ་རེད། འདི་བ་ལ་དམག་མིའི་བི་ཌི་ཡོ་ཀེམ་ར་འགྲོ་ཅིག་ཆེད་དེ་ས་མཚམས་ཆེད་དུ་ཡ། ཌྲོན་འགྲོ་ད་འདི་ང་ཚོ་བི་ཌི་ཡོ་རྒྱབ་མེད་ཨ། ཨ་ཀེ་ད་འདི་མ། इतना दूर नहीं। किसका मानो? 5 किलोमीटर। अच्छा, ला, ला, ला। Thank you. འདི་འགྲོ་ཆུ་ཏིས་ཀོ། འདི་ལམ་ཁ་ཁ་ཏར་ནག་རེད་འདུག་ད་ཁ་ཏར་ནག་འདི་ལྟ་ད། ཞི་ནང་ལ། ང་ད་ཡེ་ད་ཚུར་སླེབས་དུས་ག་འདྲ་སླེབས་འོང་འདི་བསམ་བློ་བཏང་རེད། འོང་འདི་བསམ་བློ་བཏང་སེམས་ཁྲལ་རེད་ཤག་སེམས་ཁྲལ་ཨེ་ཌི་ཝན་སི། སེམས་ཁྲལ་ཨེ་ཌི་ཝན་སི། जो भी होगा देखा जाएगा। किसको, किसको? अगर हम रिटर्न आ पाए तो अच्छा है, भगवान जाने। ཕ་ཆུ་སའི་ཕ་ཆུ་སའི་ཡང་ཡང་། अगर हम रिटर्न आ गए तो भगवान जाने। Oh my God, ལམ་ཁ། ཨོའི་ཁ་ཏ་ནག་ཆེ་ཡང་། དེ་གམ་ཀ་ལི་ཀན་འགྲོ་ཡར་ད་བི་ཤིང་ལ་ཡ། ཀེམ་ར་ཨོན་ར། སྟོན་དགོས་ད་ལ་ང་དེ། ལ་ང་དེ་ད་ཡོད་ག་འདྲ་གོང་འགྲོ་གི། ཨ་མ་ཞི་ནང་ལ། No, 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 ང་མ་པ་མེད་ཡོང་། མ་རིང་མ་རེད། ཁྱོད་རིང་རིང་རེད། རིང་མ་རེད་ད། མ་རེད། ཁྱོད་ཏིས་ཡང་ཨོ་ང་བ་བས་ཏིས་ཡང་པོ་ཆ་ར་ཁྱོད་རང་བཏང་ཡ་དེའུ། Oh my God, ལམ་ཁ་འདི་ཞི་ནང་སོ་འདི་ལྟོ་ལ་ཧ་ལས་ས། ཨ་མ་ཞི་ནང་ལ་ལམ་ཁ་ད་ད། Oh my God. ཚིག་གི་རུ་མ་སྐད། ཁོ་འགྲོ། ཤིང་ཚོང་པས། ཨ་མ་མ། ད་ཚུར་སླེབས་དུས་ག་འདྲས་སླེབས་དགོས་ན། འོང་ད་ཆ་གི་ར་ཚུར་སླེབས་དུས། ད་ལྟ་ཆུ་ཚོད་3པར་ཞིག་རེད། ཆུ་ཚོད་3པ། ཆུ་ཚོད་3པ་ཆ་ཞིག་རེད། འདི་ལ་མི་དེ་རེད། ལས་ཀ་བྱེད་མཁན་ལམ་ཁ་ལས་ཀ་བྱེད་མཁན་དེ་ཚོ། ཨ་མ་ཀྱེ་ལམ་ཁ་ཚུར་སླེབས་དུས་ག་འདྲས་སླེབས། ད་ང་གཉིས་དགོང་དག་ཆ་ཞིག་བས་ད་ལ་མི་རུབ་ཚར་ཞིག་ཡ། མི་ང་ཆུ་བཏོན་པས། ད་དེ་ཆུ་འདུག་ར། ཆུ་སོང་ཟིན་ར། ད་དེ་ད་ཏིས་ཡག་པོ་ལས་སོང་ཡ་ལམ་ཁ། ཨ་མ་ལམ་ཁ་འདི་བཙོག་པ་འདུག་ག་པ་རེད། ཨ་མ་ནེ་ཙོ་དེ། ཨ་གུ་ནེ་ཙོ་ནེ་ཙོ་རེ་ཇུ་ལམ་ཁ་རེ་ཇུ་མང་པོ་ཕེབས། ཇུ་སྐྱེ་སྐོར་ར་སྙིང་འཇོམས་འདི་ཤིང་ཏོག་འདི་ཆེན་པོ་ཆགས་ཕོ་རེསི་ལ་སྐྱེ་དོ་དེ། འདི་ཁར་ལས་འདི། འདི་ཚོ་ལས། ངོ་འདི་ལས་ཕོ་རེསི་ལ་མང་ཅི་འདི་ལྟོ་གི་མི་འདུག་མི་འདི་ཕ་ཉེ་མ་ཉག་སེར་འདི། ཤིང་སྙིང་རྗེ་མོ་འདི་སྐྱེ་གི་དོ་ཡ་ཆེན་པོ་ཆགས་ར་ཅིག་ད་ལས་ཆུང་ཆུང་ལ་མཐོང་ར། ཆེན་པོ་ཆགས་ར། ཨོ་ཡ་ཆེན་པོ་ཆགས་ར། ཅིག་ཤི་ལི་གུ་རི་ལ་འདུག་ཡ། ཡོད་འདི་ཤིང་། སྨུག་པ་སྨུག་པ། ལམ་ཁ་ཡང་ཨེ་འདྲ་ཞིག་ཏུ་མོ་ད་ལས་ཡང་ཞིག་ནང་དུ། ཨ་ཡོ་ར་མ་རེད། ཨ་ཡོ་ར་མ་རེད་ཤི་ད། ང་བབས་ཡིན། ང་བབས་ཡིན། ཡང་འདི་ལ་བབས་དགོས་འདུག་ས་རེད། ཨ་ཡ་རྐང་པ་ཧ་ཤི། ཨ་ཡ། ཧོ། ཤི་གི། འདི་ས་དེ་དག་ལམ་ཁ། ད་རྗེས་མ་རྗེས་མ་ཡག་པོ་ཆགས་ན་མ་གཏོགས་ཡ། འདི་ལམ་ཁ་དེ། ལམ་ཁ་ཕྱེད་ཀ་ད་ཡག་པོ་དཔེ་བཟོ་ཤག་ དེ་ནས་མ་ཚང་མ་གསར་པ་བཟོ་བསྡད་ཤག་ད་ལོ་གཅིག་གཉིས། ལོ་གཅིག་གཉིས་ཙམ་འགོར་གྱི་ཡོད་ཟེར། ཨ་ནི། དེའི་རྗེས་ལ་ནི་ང་ཚོ་ས་སྟེང་གི་ལས་ཟ་འོང་འདི་འགྲོ། ཡག་པོ་བཟོ་ཡ་རེད་ཤག་ལམ་ཁ། ང་དགོངས་པ་ཅན་སླེབས་ཡོད་དེ། ཐང་ཞིག་ས་ང་ད། དེ་མ་མི་ས་འགྲོ། ཕེབས་ཅི་ལི་དེ། ཨ་ལེ། ཝའོ། ད་ག་ལེ་ག་ལེ་དེ། ཝ་ར་ཝ་སྙིང་རྗེ་ལ་དེ་ད། Laziest waterfall I've ever seen. ང་ཚོ་ནི་ནི་འགྲོ་ཅི་ནི་ནི། ཆུང་ཆུང་ཅིག་ཆབ་ར་བྱས་ཡ། ཆུང་ཆུང་ཞིག་ཆུ་དེ་ད། ཡ། ད་ལམ་ཁ་དེ་འདྲའི་འདུག་དཀོན་མཆོག་གསུམ་དེ། ས་དང་གི་ནས་ད། ན་ས་དང་གནམ་ཁྱད་པར་དུ་ས་དང་གི་ལས་ས་ཅི་ཡ། ཆུ་ལ་ཆ་ག་ཟིན་ནས་ནི་ནི་ང་ཚོ། ཉི་མའི་ཆུ་ལ་སྙིང་ཁ་ལ་སླེབས་ཡོད་རེད་ད། རྔམ་འདྲ་རེད་ཤག་ང་ད། ངས་མ་ཕབ་ལེན་ཆོག་མི་འདུག་དུས་ཚོད་མང་པོ་ཟ་ཡི་འདུག་ཨ། ང་གོམ་པ་ཡིན་ལས་རོ། འོ་དེ་ད་འགྲོ་ཤོག་དེ་སྔ་པོ་སླེབས་ན་ཡག་པོ་ཆགས་ཟེར་རོ་ཡིན། ང་ཚོ་འདི་ཆེ་ར་ཤོག་ཐུབ་ར། ལམ་ཁ་ཨིན་དེ་ཡི་གེ་ཧ་འོང་ས་ཡང་། ཞེ་ན། ཆུ་ཚོད་ག་ཚོད་ལ་སླེབས་དང་ང་ནི། ཆུ་ཚོད་དང་པོ། དང་པོ་ཡོད་ཟིན་ཆོག་ངས་ད་དུང་ག་ཚོད་ཆ་ཤ་ལ་བ། 1:46ཆ་ཤ་ངས་ཀྱི་ད་དུས་ཨ་གྲུ་སྒྲིག་ནས་ཐོན་དུས། ད་དེ་ཆུ་ཚོད་གཅིག་དང་ཕྱེད་ཀ་འགྲོ་ཚར་དོ། ས་ཆ་མ་ཁམས་འདི་ཤར་ལ་དེ་ནི་མ་དེ། ལམ་ཁ་ལིག་རེད་ལ་ཨེཌ་ཝར་སི་ཊི་ལིག་རེད། ད་གཅིག་པ་གཅིག་གི་ལའིཕ་ནང་ལ་ཨེཌ་ཝར་སི་ཊི་ལིག་རེད། ཡིན་ན་ཡང་ང་ཚོ་ཨེཌ་ཝར་སི་ཊི་དེ་ཨོ་ཝར་ཀམ་བྱེད་བྱེད་ཨ་ནི་ལམ་ཁ་དེ་འདྲ་འགྲོ་བྱེད་བིའུ་དེ་འདྲ་ཡུལ་ལྗོངས་དེ་འདྲ་མཇལ་ཁ་ཐོབ་གི་རེད་ད། ཨ་ནི་མུ་མཐུད་ནས་ཟུར་བྱེད་རོགས། ཨ་ནི་ཡང་ང་ཚོའི་བི་ཌིའོ་བཟོས་དེ་ན་མང་པོ་འགོར་ས་རེད་རོགས། ཁྱེད་རང་ཁོང་སླེབས་ན་ཡང་ཡག་པོ་མི་འདུག་མཐོང་མ་རོགས་ཅོག་ཤེས། ད་དེ། ལམ་ཁ་ནས་ཡོང་། དཔེ་དེ་ད་ལམ་ཁ། ཤུར་ཤུར་འདུག་དེ་ར་ལམ་ཁ་ཡག་པོ་ཡིན་ན། Good news ར་ས་སྐྱེ་ཀུན། དེ་ཨ་མ། ཨ་མ་རི་ད་ད་ཁ། ལ་དེ་རི་ད་ད། ད་ད་པགས་པ་ཤི་ཤི་ཆར་ད་ལེན་འདུག་ར། ད་དེ་ནས་ལམ་ཁ་ད་དེ། ད་འདི་འགྲོ་དུས་སྐོར་ར་བྱ་ནི་ཡ། What the hell? ནས་སྟབས་ལེགས་པོ་བྱས་ལམ་ཁ་ཡག་པོ་འདུག་གང་ལ་ཅིག་གོ་ཡོད་དེ། ཤིང་བཅད་དེ་ཤི་སྟེ། ཁྱེར་མཁན་དེ་ཚོ། ཌི་ཕོ་རེ་སི་ཊེ་ཤན་དེ་ཡག་པོ་ཁྱོན་ནས་མ་རེད་ར། ཨ་མ་འདི་སྙིང་རྗེ་ལ་ཀ་ལར་ཕུལ་ཅིག་འདུག་དེ། བ་ལ་འདི། མེ་ཏོག་ར། མེ་ཏོག་སྙིང་རྗེ་ལ་དེ། འདི་ཀ་ལར་ཕུལ་འདུག་ད་དམར་མོ་རེད། ཨོ་རེན་ཇི་རེད། ཨ་མ་འདི་ནས་མ་དེ་ཐེངས་མ་དང་པོ་ལ་ར། ར། ཚོར་སྣང་ཁོ་རང་ལོགས་ཀ་ཅིག་མ་འདྲ་ཅིག་ལས་ཟེར་ར་ཉམ། རེད་ཨང་། ང་གཉིས་སྙོམས་སྙོམས་ལ་རེ་བྱེད་ར། ཁ་ཤས་ཡང་འདི་ཕྱིར་དུ་ཞི་ནང་ལ་ལས་བྱ། འདི་མ་ཆགས་རོགས། ང་རང་གཉིས་སྙིང་རྗེ་ཕར་ཚུར་ག་རེ་ལ་ལར་ད། བེ་བི་ལ་གོ་མ་ད་ཡིན་ན་ཡང་། ལ་གི་ཡོད་རོགས། ཡིན་ན་ཡང་ང་རང་ཚོ་སོ་སོ་ད་དགའ་ཚིག་ཡོད་ར། ད་སོ་སོ་དགའ་རོགས་ལ་ཚིག་ཁ་ཤས་ཀྱི་སྙིང་སྡུག་ལས་ཁ་ཤས་དགའ་དགའ་ལས་རེད། འདི་འདྲ་ཡང་ཚང་མ་ཡང་ལོགས་ཀ་ལོགས་ཡོད་རོགས། རེད། ང་རང་གཉིས་སྙོམས་ལས་ད་ང་རང་གཉིས་ཀྱི་ད་དེབ་ད་བརྩེ་བའི་ཚིག་རོགས། འོང་དེ་རེད། ད་དེ་ལམ་ཁ་གི་ཡང་དེ་བརྩེ་བ་ལགས་ཟེར་ར་དེ་ཡང་དེ་ཁྱིམ་མར་བར་ཆད་ལས་ཆོག་ཡ་ཡ་ད་ཡང་ཟིང་ཟིང་བྱེད་ལམ་ཁ་ཐུར་རེད་དོ། ད་དེ་ནས་ཡང་། ད་ཡང་ནི་འགྲོ་ཅིག་ལས་ད་ལམ་ཁ། ཨེ་ལེ། ཞེ་དྲག་འདུག་རང་ལམ་འདྲ་གི་འདུག་ཨ་མ་མ་མ། འདུག་རང་ད་མི་འདུག་ཡང་ཐུར་རེད་ད་ཚང་མ་དེ། ད་དེ་ནས་ཐུར་ཡ་དོ་ཡང་དེ་ནས་ཕར་འགྲོ་ད། ད་དེ་ནས་མ་ཚང་མ་ལམ་བཟོས་ཏེ། ཤིང་ཨ་མ་དྲི་མ། ཤིང་མ་རོ། མོ་འདི་ཤིང་དྲི་མ་དེ་ཤིང་པོ་དེ་ནང་བཟོ་གི་དང་བཟོ་རྒྱུ་དེ་ནང་ཚང་མ་དེ་ནས་མ་ཨེ་འདྲས་བཟོ་འོ་ད། ང་ཚོ་ཤི་ཆ་ལས་དྲི་མ་ཧ་ཡར་འདི། ད་འདི་ཡ་འདི་གཅིག་ལ་སྒོར་མོ་ག་ཚོད་རེད་ཤི་ད། 1000ཟིན་གྱི་རེད་ད། འོ་སི་མེན་ལ་དེ་འདྲ་གོང་ཆེ་རེད་ད། འོ་འདི་བེད་གོང་ཆེ། སྙེ་མ་འགྲོ་ན། ད་འདི་འགྲོ་གི་ད། ད་ད་གིན་འདི་ང་འདི་ནང་དཔེ་འདུག་ད་འདི་ཤིང་སྡོང་འདི་དཔེ་ལོགས་པ་ཞིག་ཁོ་རང་གཅིག་པུ་ཨ་ཡོད་ལོགས་པ་འདི། ཨོ་ལྗང་གུ་ལྗང་གུ་པར་ཁོ་རང་གཅིག་པུ་དེ་དཔེ་ཡུ་ནིག་ཁོ་རང་འདི། ཁོ་རང་ཡིན་ན་མོ་རང་ཡིན་ན། ཤིང་སྡོང་ལ་ཁོ་མོ་ཨ་དེ་ཕ་ཁ་ལུང་པ་ཧ་རེད། འདི་དགེ་ལིང་ལེ། དགེ་ལིང་རེད། དགེ་ལིང་རེད་ཨོ། ཨོ། དཀོན་མཆོག་གསུམ། ཨོ། ད་ང་ཚོ་ནས་ཅི་ཅ་ད་དེ་དེ་ཙམ་རུས་དེ་ད་འདི་རྒྱབ་ལ་ང་ཚོ་བོད་རེད་ལ་ནི་དེ་ར་དེ། བོད་རུ་དཀོན་མཆོག་གསུམ་གནས་ས་བ་དེ་ནི། འདི་ཕ་གཞིས་ཆགས་ཅིག་མཐོང་གི་ད་དེ་ནས་མཐོང་གི་ན་མེད་ན་ཧ་མ་སི་ར། འདི་ཤིང་སྡོང་དམར་པོ་དེ་རྒྱབ་ལ་དེ་གཞིས་ཆགས་ཅིག་མཐོང་གི་ད་འོ་འདི་དགེ་ལིང་རེད་ད། ཁ་སང་ང་ཚོ་འགྲོ་ས། ཨ་ནི་འདི་ནས་དགེ་ལིང་དེ་ནས་ཡར་རྒྱབ་ནས་འགྲོ་ཡིན་པ་ལ་ནས་འདི་ཡར་རྒྱབ་འགྲོ་དུས་ནི་ང་ཚོ་དེ་ས་མཚམས་དེ་ཨོ་རེད་རེད་ད་ག་རང་རེད་དེ་རེད་རེད། པན་ཏི་ལ་མོ་གནས་ཡོད་ལ་སོ། འདི་རེད་ཅིག་ད་དེ། འདི་ས་སྟེང་ང་ཚོ་བྱ་རུ་མཐོང་ཡ་དེ་མ་ར་བྱེའུ་རུ་དེ། འདི་མ་རེད་རོ། མོ་འདི་མ་རེད། འདི་ཕྱོགས་ལ་རེད། འདི་རའིཊ་ཕྱོགས་ལ། ད་ང་ཚོ་ཕ་ཆེན་ ད་རྒྱས་ད་རྒྱ་གླིང་རྒྱས་ཚར་ན་ནི་ད་གཞི་ནས་ད་འདི་ཝ་ཊར་ཕོལ་དེ་ལས་འགྲོ་ཡོད་ས་རེད་ད། ཨ་ལས་འདི་ཝ་ཊར་ཕོལ་དེ་ལ་ཡ་མ་ར། འདི་ཆུ་དེ་ལ་ལ་ཡ་ས་ར། ཨ་ལས་ཨོ་ཆུ་ཆེན་པོ་དཔེ་ཨོ་ནི། ཝ་ཊར་ཕོལ་དེ། ཨོ། ཝ་ཊར་ཕོལ་དེ་ནི་ཧོར་ནི་ཅང་ཁོ་ར་མ། ཝ་ཊར་ཕོལ་ཆུ་དེ་མར་སླེབས་ཡོད་ཀྱི་ར། ཝ་ཊར་ཕོལ་ད་སླེབས་ཀྱི་མ་རེད་ང་ཚོ། དེ་ནས་ཆུ་དེ་མར་སླེབས་གོ་ར་ནི། མར་སླེབས་གོ་ར་ནི། འོ་དེ་ཆུ་དེ་ལ་པ་ཀ་ལ་ཡ་ཡོད། ཆུ་བརྒལ་ནས་འགྲོ་གོ་ར་ང་ཚོ། ང་ཚོ་འདི་གམ་ད་སླེབས་ཡོད། ཆུ་དེ་ནས་སྐོར་ར་བརྒྱབ་འགྲོ་གོ་ར་ཡོད་ར། ཨ་མ་འདི་ཡང་མི་ཤོང་གི་འདུག་ད་ལམ་ཁ་ཡང་ད་ག་འདྲ་ལས་ས། འདི་ནི་པའིབ་ཅིག་ཡོད་ཡ། ད་དེ་ཡང་ཝ་ཊར་ཕོལ་ཉོབ་ཏོ་ཅིག་ཡོད་ས་རེད་ད། དེ་མིན་ཡང་འདི་ཚང་མ་ ཟམ་པ་ག་བ་ཡིན་ན་ཡིན་ད་ཡོད་ད་ར་ཡོད་པ་ར། ཡོད་ད་ཝ་ཊར་ཕོལ་བཟོ་ཡ་མི་འདུག་ད་དེ། ཝ་ཊར་ཕོལ་མ་རེད་ཤག་ད་དེ་ཝ་ཊར་ཕོལ་མ་རེད་ཤག་ད་ང་ཚོ་རྒྱ་གླིང་ལ་རྒྱལ་ས་ དེ་ད་ད་ལ་དེ་ད་ད་ཕ་གི་ལ། ཁྱོད་ཁོ་ཚོ་རྒྱབ་རྒྱབ་ལས་ནོར་བུ་གླིང་གོ། ནོར་བུ་གླིང་དེ་རྒྱ་གླིང་བ་ལ་ཡོད་ར་ཡ། ད་དེ་ཐག་རིང་པོ་འདུག་ར། དེ་མིན་ཨ་ནི་ད་རྒྱ་གླིང་ནི་ཁོ་ཚོ་རྐང་པ་རྒྱག་ནི་ལས་གོ་ལ་ཡོད་ད། རྐང་པ་རྒྱག་ལས་དུས་དེ་ཨ་ནི་ཐག་རིང་པོ་དཔེ་ཡོད་ས་ར། ཨ་ནི་རྒྱ་གླིང་ད་ས་མོ་ད་མཆོད་རྟེན་ཡོད་ས་ཅིག་ཨ། ང་སྐོར་ར་སྐོར་ར་སྐོར་ནི་འགྲོ་མ་ཟེར། སྐོར་ར་སྐོར་འགྲོ་མ་ཟེར། དེ་ནས་ལམ་བར་ནས་ལོག་ས་བི་ཤིང་འགྲོ་ཡ་ལ། ད་བི་ཤིང་མི་དེ་ཚོ་སྔོན་མ་འདི་ལམ་ཁ་ད་ཡོད་ཁོ་རང་མ་ར་སྔོན་མ། ཕ་ནི་ལོག་གོ་ར་སྔོན་མ། ཕར་རྒྱ་གླིང་འགྲོ། ཨ་ནི་རྒྱ་གླིང་ནས་མར་བབས་ནས་ལོག་གོ་ར། ད་དེ་ནས་མ་ཡ་འདི་བྲག་དེ་ནས་འདུག་ས། དེ་ནས་འདི་ལས་ཡོད་ར་ཤིང་ནགས་ལ། ད་འདི་རི་དེ་རྒྱབ་ལ་རྒྱབ་ལ་ལ་ཡོད་དོ། ཨ་ནི་ཕ་ནི་འདི་རི་དེ་རྒྱབ་འདུག་ས་འདུག་ལས་ས་ང་ཚོ། ལས་སོང་དཀོན་མཆོག་གསུམ། ད་བོད་ལས་སར་དེ་ང་རང་གཉིས་ག་ལེ་ག་ལེ། རྒྱ་མི་ཇོ་བྱས་ན། བོད་ལས་སར་དུ་དཀོན་མཆོག་གསུམ། འདི་ནི་མ་གཏོགས་ཡུལ་དཀོན་ལས་ཡག་པོ་ཞིག་ལ་ནི་བོད་དཀོན་མཆོག་འཛོམས་རེད་ཟེར། ད་ང་འདི་སྦག་སྦག་མེ་སེན་སྐོར་སླེབས་ཟེར་ཁྱོད་ཚོ་ཡོ་ཁུར་ཡོད་ཤ་ན་ཚོ་ཡོ། ད་ཡང་དེ་ལ་འདི་ཡོད་ཟེར་སྦྱར་ན་ཅིག་ཝ་ཊར་ཕོལ་མི་འདུག་གས་སྐམ་དེ་སྙིང་རྗེ། ཡ་ད་སྦག་སྦག་ཡ་ད་ཨིས་ཏེ་ཟེར་ན། ད་ང་ཚོ་ཡིན་ན་སྣུམ་སེབ་ཆ་ས་སྣུམ་སེབ། རྒྱ་གླིང་བེད་ཕར་འདུག་གས། རྒྱ་གླིང་བེད་ཕར་ལྷག་ས། ད་ང་ཚོ་རྒྱ་གླིང་ནི་ད་ལྟ་ས་པ་འདི་རི་དེ་མཐོང་གི་རི་དེ་རྒྱབ་ལ་བོད་ཡོད་རེད་ལ་ཡིན་ད། ད་དེ་བོད་དེ་དེ་རི་དེ་རྒྱབ་ལ་འགྲོ་དུས་ར་ད་ང་ཚོ། དཀོན་མཆོག་གསུམ་རེད། ཧང་སང་ཡ་ར། ཁྱོད་ཨི་གོ་ལ་ཁྱོད་ཧར་སེམས་ཅན། ཅིག་ཆོམ་སྐྱེ་སྤེའུ་རུ་སྐྱེ་སྐྱེ་སྐྱེ། ཅི་མི་ཅི་སྟེ། མཐོང་སེ་སྐྱེ། སྤེའུ་རེད་དེ། མཐོང་སེ། སྐྱེ། བྲེག་མེད་ར། ཅ་སུང་དུ་དེ། སྐྱེ་སྤེའུ་རུ། སྐྱེ་སྤེའུ་བན་ཆོད་སྐྱེ་དེ་ནི་མ། དེ་ནི་མ་སྤེའུ་མཐོང་། ཀེམ་ར་ཨོན་ཤི། ང་ཁོ་རང་ཡང་མ་སྐྱེ། དེ་སྤེའུ་རུ་ད་དེ་དཀོན་མཆོག་གསུམ་དེ། སྙིང་རྗེ་ལ། ག་ཚོད་དུ་གཉིས། སྐྱེ་མ་ཉན་ཅེ། གཉིས་སུ་འདུག་གི། ཨེ་མར་ཇེན་སི་ལ་ཡོད་མ་རེད། མཐོང་བར་མ་ཟད་དེ་ནས་ང་ཚོ་ཤི་འགྲོ། གོ་ལུང་ཤན་གི། ཁོང་ཚོ་འདི་ལྟེ་མེད་ཚེ་བསྡད་དེ་ཤི་གི། སྙིང་རྗེ་ལ། སྙིང་རྗེ་ལ། དེ་ནས་མ་ད་སྤེའུ་མཐོང་ང་ཁོང་རང་ཡོད་མ་གི། སྙིང་རྗེ་ལ། ཀྱེ་སྤེའུ་རེ་ཞིག་སྙིང་རྗེ་ལ་མང་པོ་དཔེ་འདུག་བསྟན་སོང་ན། དེ་དེ་དེ་ཤིང་། བ་བབས་ཀྱི་འདུག་ཁོང་ཚོ་བ་འགྲོ་ཟེར། བ་འགྲོ་ཟེར་སྤུ་གུ་འདུག་ད་སྤུ་གུ། དེ་དེ་སྤེའུ་འགྲོ་མི་འདུག་གི་ལོག་ག་འདུག་སྙིང་རྗེ་ལ་དེ། གོ་ད། གང་བྱ་བྱེད་འདུག་དེ། དགུ་ཆུ་ལང་གི་ལ་དེ་བ། མཐོང་ཡོད་ར་མི་འདུག་དེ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 ་མ་བབས་དེ་ཤི་དེ། དེ་དེ་མ་བབས་དེ་ཤི་འདི་དེ། དེ་དེ་མཐོང་ཡོད་ར་མི་འདུག་ར་ཀེམ་ར་གོ་བཏོན་ཡོད་ཤི་གི་ཛུམ། དེ་མ་སྤེའུ་དཔེ་དཀོན་པོ་རེད་ད་ཁ་ཅིག་ལ་ན། ལྷོ་པ་དེ་ཚོ་བསད་ནས་ཟ་གོ་ར་བ། ད་དེ་བོད་དེ། བོད་ཕ་ཆུ་རང་ཡིན། ལོ། གཞན་མི་ལྟ་དེ་སྤྲེའུ་ཡི་ཤེས་རྒྱོ། ས་དེ་ཡིན་འདི་ལ་འདི་ནི་མ་འདུག་ད། ཆུ་མི་ཤེས་ད་ང་ཚོ་དེ་བོད་འགྲམ་ལས་སྐྱེ་དཀོན་མཆོག་གསུམ་དེ། བོད་དེ་ཕ་ཆུ་བོད་རེད་ད། དེ་འདི་ནི་མ་ཚང་མ་བོད་རེད་ད། ཅོག་ཙག་ལ། དེ་བ་ལ་རི་སི་ཊིག་ཤན་མི་འདུག་རྒྱ་གླིང་ས་ཕ་རྒྱབ་རེད་ད་ད། ཨོ་པར་ང་ཚོ་དཔེར་ནང་ལོགས་འཛུལ་ད་བི་ཤིང་ང་དེ་འདྲ་ཡོད་དྲན་ཁོ་ར་མ་སྐྱེ། ཨོ་ཀེ། ཡ། སྙིང་རྗེ་དཔེ་ཙེ་མི་ཙེ་སྙིང་རྗེ་ལ་ཆུང་ཆུང་དེ་དེ་ནས་མཐོང་གི་འདུག་སྟེ། ཚང་མ་དེ་སྐེ་ལ་སྡོང་པོ་དེ་བཀག་ཤག་ཤོད་ད། དེ་འགྲོ་ང་གཉིས་ལས་ཆགས་ས་ད་བས་དེ་རིང་། བི་ཤིང་དེ་ག་བ་ལས་ཅི་མི་འདུག་ད་ག་བ་ལུང་པ་ལ་ཡིན་ན་གང་ཤེས། ད་དེ་ཆུ་ཅིག་རྔམ་དྲག་སྐྱེས་དེ་ད་ང་ཀླད་པ་ལ་ཡ། ཁོང་ཚོའི་ཆུ་དེ། ཆུ་ཅིག་ཆུ་ཆེན་པོ་ཅིག་ལ་ཡོད་དོ་འོན་ཏེ་ང་། ཞེས་དེ། ཆུ་ཆེན་པོ་ན། ཡོད་རེད། སྐྱིད་པོ་འདྲ་བོ་ཅིག་རྨི་ལམ་འདྲ་བོ་ཅིག་མཐོང་ཡ་ར་སྟ། ལྐུགས་པ་འདྲ་ལ་ང་ཡིན་འདི་ནས་བཟོས་ན་ཏག་ཏག་ཡིན་འདི། མ་རེད་དེ་ནས་ད་ཀེ་ལ་སྡོང་པོ་འགྲམ་ནས་གོ་པྲོ་མཐོང་མ་རེད། ར། གོ་པྲོ་འདི་བྱིན་རླབས་འདྲ་སོང་བ་རེད། དེ་ད་འདི་ནས་ཡིན་ས་ར། དེ་སླེབས་འགྲོ་ཡིན་ས་ར་ད། དར་ལྕོག་དེ་མཐོང་ར། ཝའོ་དེ་གུས་བམ་དཀོན་མཆོག་གསུམ། Oh my goodness. ད་དེ་དངོས་གནས་རེད་ད། བོད་ས་མཚམས་དངོས་གནས་ཡོད། དགེ་གླིང་མར་བཞག་བི་ཤིང་རེད་ད་བི་ཤིང་། རི་དེ་རྒྱབ་ལ་སླེབས་ར། འོང་དེ་སླེབས། དངོས་གནས་བྱས་ན་དེ་ལ་བསྡད་དགོས་འདུག་གི་པར་མི་ཤན་ཡོད། ཨ་ཚོ་ད་ཡོན་ཏན་ཐར་དེ་པར་མི་ཤན་ག་རེ་ཅིག་དགོས་མ་རེད་ལ། འདི་ར་ད་མི་དེ་དེ་ར་ཡ། ད་དེ་ནས་འདི་ཡིན་ས་རེད་ག་རེ་ད་དེ་ནས་ལམ་ཁ་མེད་ས་རེད་བོད་ད་ཁོང་ཚོ་ཕ་ནས་སླེབས་ལ་ལམ་ཁ་མེད་ས་རེད་ཞེ་དྲག་ཡ། དེ་ནས་མ་ལ་འགྲོ་བྱེད་ཀྱི་ར། ཞེ་དྲག་ཁ་སང་ང་གྲོང་བཤད་ས་བོད་ནས་མི་སླེབས་ཀྱི་རེད་ཟེར་ཚང་ལ་མི་ཡོད། པད་མ་སྐད་རྒྱག་མཁན་སྐད་ག་ལེ་རེད། ཚང་ལ་ཡོད། ཚང་ལ་སྐད་རྒྱག་མཁན་སླེབས་ཀྱི་རེད་ཟེར། བོད་ནས་ཚུར་བོད་སྐད་རྒྱག་མཁན་སླེབས་ཀྱི་རེད་ཟེར། བོད་སྐད་རྒྱག་མཁན་ཁམས་པ་སླེབས་ཀྱི་རེད་ཟེར། ཚང་ལ་སྐད་རྒྱག་མཁན་འགྲོ་གི་རེད། དེ་བ་ལ་མི་མང་པོ་སླེབས་ཀྱི་རེད་ཟེར་བོད་ནས་ཡོད། ཁོང་ཚོ་ཕར་ཚུར་ཐུག་སྐད་ཆ་བཤད་འདི་བྱེད་དུ་ར། འོ་དེ་བ་ལ་སླེབས་ཀྱི་རེད་ཟེར། འོ་འདི་ང་ཡོང་འདི་ང་ཁོང་མཉམ་དུ་སྐད་ཆ་བཤད་ར། ཨ་ནི་ང་བི་ཤིང་ས་ཆ་འདི་ང་ལ་ཨིན་ཊ་རེ་སི་ཊི་ ཁ་སང་རང་སྐད་ཆ་བཤད་ར་ད་ཁོ་གི་ཡ། ཨ་ནི་འགྲོ་དགོས་ལ་སོ། འོ་འདི་ད། གློ་བ་སྤུ་གུ་ཅིག་སླེབས་ས། ཚང་མ་ཧ་གོ་འདུག་བོད་སྐད་ཁམས་སྐད། རྒྱབ་སླེབས་ཏེ། What the hell? མ་ཆུ་ཚོད་2་ཙམ་འགྲོ་ཡིན་ད་ང་ནི་ར། ཆུ་ཚོད་2། ད་ཝ་ཊར་ཕོལ་དེ་འདི་ནས་ཡག་པོ་མཐོང་། ངས་སྦོ་ཀ་མེད་སེམས་པ། འདི། ཆུ་ཆུ། Oh my goodness. དཀོན་མཆོག་གསུམ། གུས་བམ་ལས་སྤྲེའུ་པགས་པ་ལྟ་ཡོད་ང་ཚོ། སྤྲེའུ་པགས་པ་ན་ཇང་གལ་ལ་འདི་གླིང་མི་འདི། འདི་གི་འཚོ་བ་གླིང་འདི་ཚོ་དཀོན་མཆོག་གསུམ། ཀྱེ་ཕ་ལེ་ལེ་འགྲོ་ཨ་མ་ཐག་རིང་པོ་འདུག་ད། དེ་ཡིན་ས་རེད་ད། ཕ་དེ་དར་ལྕོག་མང་པོ་ཆགས་བཞག་ད། ཀྱེ་འོ་ཐག་རིང་པོ་འདུག་ད། བོད་འགྲམ་རང་རེད་དོ་ནི། བོད་ནང་ལོགས་སླེབས་སོང་ང་ཚོ། ང་ནི་དེ་བོད་ནང་སླེབས་ཀྱི་འགྲོ་ཚོར་བ་སླེབས་རེད་ཡ། ང་དཀོན་མཆོག་གསུམ་དེ་བོད་ནང་སླེབས་ཀྱི་འགྲོ་ཚོར་བ་སླེབས་འདུག་དཀོན་མཆོག་གསུམ་དགེ་གླིང་བེད་ཝལ་རེད་ད། ཕ་ཆོས་ཆོས་ར། ད་དེ་བེད་ནང་ལོགས་འཛུལ་ནས་ཡོད། Oh my goodness. མི་མང་ཡོད་ཁྱིམ་ཐོག་འདུག་གི་ས་ཆ་ཅིག་ཡོད་ར་ས་ད། ཡར་ཀླུང་གཙང་པོ་ད་ད། དེ་གོ་པྲོ་དེ་ག་རེ་ཡང་གོ་མི་འདུག་ལ་བ། གཅིག་ཡང་གཅིག་འགྲམ་ལ་མཐོང་ན་འགྲམ་ལ་མཐོང་གི་འདུག་ཐག་རིང་པོ་དཔེ་མཐོང་ཡ་ཅོ། ཆུང་ཆུང་མཐོང་ཡ་ཅོ། གཅིག་གཙང་མ་མཐོང་གི་མི་འདུག་གེ། ང་ཚོ་འདི་དངོས་གནས་ད་དུ་ག་འདྲའི་སྙིང་རྗེ་མོ་འདུག་ར། འདི་ཀེམ་ར་ལ་ལྟ་ར་ཡང་སྙིང་རྗེ་མོ་མཐོང་གི་མི་འདུག་ཡོང་ས། ཨ་ལས་ས་ད་ངས་ཆུ་ཆེན་པོ་ཅིག་ལ་ས། ཐར་རྒྱུ་ཡོད་ན་མེད་ན་ལ་ས་ཁོང་ཚོ་གི་ཡ་སྐུ་ཊི། ཐར་ས་ད་རེད་ནི། ད་དེ་ཝ་ཊར་ས་ད་ངས་ཝ་ཊར་ཕོལ་ག་ཅིག་ཡིན་ན་ད། ག་འདྲས་ན་ཝ་ཊར་ཕོལ་དེ་ཡིན་ས་རེད་ད། ག་ཅིག་ཏག་ཏག་པོ་ཡིན་ད་རང་ལ་སླེབས་ཡོད་ད། ཕ་ནི་ད་ང་བ་མ་བ་བ་ཡིན་ཏིས་ཀོ། གཏིང་རིང་པོ་འདུག་ད་ལོ་ག་ལེ་ཤོག་ཨ་ནི། ཁོ་རང་ག་ལེ་ཤོག་གོ་དུང་ལ་འཛེགས་ནས་ཤོག་ཨ་ལོ། ཀྱེ་ཤུགས་ཤུགས་ཡོད་ས་རེད་ད། Oh shit, shit. ཐར་ས་རེད། ཏིས་ཏིས་ཀོ་ཏིས་ན། ཏིས་ཀོ། འདི་གས་དང་། Oh my god. ང་ལེན་པ་ཅིག་ཡོད་མ་ཡིན། ང་འདི་གས་དང་། ད་ཆུ་འདི་ཆུང་། ཐར་ས་མ་རེད། འདི་ནས་འགྲོ་ན། ཁྱེད་ནི་ཁྱེད་ན། Oh my god. འདི་ཆུ་ཡོད་ཆེན་པོ། དེ་ནས་རྐང་པ་བཞག་འགྲོ་ན་ཨོ་ཟེར་རྒྱུར་ད་ར། Yeah, one, two, three. Oh my god, འདི་ལ་འདི་ཡང་ཡོད་ས་མ་ས། One, two, three. བེག་རྒྱབ་ལ་པ། ང་ཚང་མ་རྒྱབ་ལ་ཁྱེར་ར། ཁོང་ཚོ་ག་འདྲ་སླེབས་ན་ནི་སྐུ་ཅི་བཏང་སླེབས་ས་ས་ད་ངས། ཁྱེད་ཚོ་ཐར་གྱི་ར་མྱོང་བ་ཞིག་ཡིན་ད། Oh my God. ཁྱེད་ཧམ་གོ་ད་ས། ཆུ་འཐུང་ག་འགྲོ་ས་ཤི། Oh my God. ཨོ། ཨ་མ་དེ། Kiss go. One, two, three. Kiss go. རྡོ་ཞིག་ཁར་བསྡད་སོང་། ཁ་ནི་ཁྱེར། ཁྱོད་ཡོད་རྡོ་ཆེན་པོ་ཆེན་པོ་ཡོད་ས་ཁྱེར་འགྲོ་ཡོད་དོ། དེ་ནི་མ་ཡང་ཁ་ཤས་དོ། བི་གེ་དང་བི་གེ་དང་ཡ། ཡ། བི་གེ་དང་ད། ད་ལྟ་ག་འདྲ་ཁྱེར་འདི་འདྲ་ཁྱེར་འགྲོ་ཡ་རེད། One, yeah, one, two. ཨ་མ་གེ་ཤི། One, two, go. One, two. ཞི་ན་མ་ངོ་ཨ་ད། ཆུ་ནང་ལ་ཞེ་དྲག་འདི་བྱེད་ཀྱི་མེད། བྱས་མེད་ཀྱི་ད། ཨ་ཡོ། ལུས་ཤུགས་མ་རྒྱག་ལྐུགས་པ། ཡ། བཟོས་མེད་ཀྱི་ཆད་མ་ར། བཟོས་མེད་ཀྱི་ཆད་མ་ར། ཞེ་མ་ཅོ་ང་ཞེ་ཡི་རེད་ད། འཁོར་གྱི་མི་འདུག་འཁོར་གྱི་མི་འདུག་ཨ་ད། དེ་ཟམ་པ་བཟོས་ཏེ་ཤོད་དང་། ཟམ་པ་མགྱོགས་པོ་བཟོ་དགོས་པ། འདི་བཞག་དང་ཨ། འདི་སེམས་ཁྲལ་བྱེད། ཆུ་འཛུལ་ས་ར་མང་པོ་དཔེ་ནང་ལོགས། ད་ད། ཞི་ཡང་ཚོགས་ཀྱི། དེ་རིང་ད་སྡུག་ཅག་པའི་དགོང་དག་ཆགས་སོང་ད། ཡ། ད་བཏང་ད་ད། ཕར་འགྲོ་དེ་པས། ཕར་འགྲོ་དེ་པས་འདི་རང་ཆགས་ཤིག་མ་ཆུ་མང་པོ་དཔེ་འཛུལ་སྟེ། ཨ་མ་གི་དཀའ་ལས་འཕྲད་སོང་། འདི་ལོང་ང་ཞིག་ཏོ། Oh my goodness. བུད་ཤིང་རེད་བུད་ཤིང་རེད། ཨ་ཡ། རྔམ་འདྲ་སྡུག་ཅག་དཔེ་སྐྱེ་འདུག་དེ་རིང་ད། དངོས་གནས་ཨེཌ་ཝེན་ཅ་རས། ངེད་ཀྱི་བསམ་པ་ནང་བཞིན་ཏག་ཏག་ཡག་པོ་ཆགས་སོང་། ང་ལ་དྲང་པོ་ཤོད། རྗེས་མ་ཕྱིར་ལོག་འགྲོ་ལེན་པ། This time ཡང་མོ་གི་འགྲོ་ཤག་འགྲོ་ཤག་ལབ་སོང་། ང་ཡང་ཅིག་ཁ་ལོར་ད་ང་ཉོ་ཆུ་གཏིང་རིང་པོ་ཚོར་སོང་། སྦག་སྦག་འདི་མེད་ཤི་རོ་ཡ་ཞེས་སོ། རྗེས་མ་ཕྱིར་འགྲོ་ལབ་སོང་། ནེ་ཊི་ཝརཀ་འགྲོ་མི་འདུག་ད་འོ་ཡེ་འདི་ལ། འདིར་ནེ་ཊི་ཝརཀ་མི་འདུག་ནེ་ཊི་ཝརཀ་འགྲོ་ཡིན་ན་གང་ཤི། ཡ་ད་འདི་ནི། དངངས་སྐྲག་སྐྱེ་གི་རོ་ཡ། རེད། ད་ང་ཚོ་བི་ཤིང་སླེབས་འགྲོ་འདུག་བི་ཤིང་འགྲོ་ཡ་ལ་ལས་སླ་པོ་མི་འདུག་ད། ལས་སླ་པོ་མི་འདུག་དཀོན་མཆོག་གསུམ། ལས་སླ་པོ་མི་འདུག་ད། ཉིན་གུང་འགྲོ་ན་ང་ཚོ་ག་བ་ནས་ག་བ་ནས་ཚང་མ་འགྲོ་ཚར་རོ། འདི་ག་ལེ་སྤྲད་མ་སི་ད། ད་ང་ཚོ་ཀེམ་ར་ལ་ཚང་མ་ད་བསྟན་རག་མ་སོང་རོ། ག་ཚོད་ལམ་ཁ་ག་འདྲ་འདུག་ཤི་ནང་ལ། ད་ལྟ་དེ་གའི་ཀེབ་ཅར་བྱེད་རག་ཟེར་བི་གེ་ད་ཚང་མ། ཡ། Close. Close or fine. ག་ཚོད་ང་སྒོ་ཆེ་ང་ཞེས་ཟིག་དེ་ནས་ཐོན་ན་ཕའིན་ཕའིན་འདུག་ལས་འདུག་ཁོ་ནས་བི་ཤིང་མི་འགྲོ་འདུག་ཁུ་སིམ་སིམ་གྱི། ལས་ཀ་བྱེད་ཀྱི་ཡོད། འདི་ཚོ་ད་རེད་མ་རེད། ཕ་ནི་ལྟ་དུས་ཙམ་པ་མཐོང་གི་འདུག་ཨ་ནི་ལྗང་གུ་ལྗང་གུ། རེད་ཤི་རེད་ཤི་རེད་ཤི་རེད་ཤི། དཀོན་མཆོག་གསུམ། ཡ་ཡ། ཏེ་ཏེ་ཏེ། ངས་ལ་ས་འདི་ནས་ཚང་མ་མཐོང་གི་འདུག་བོད་ས་མཚམས་ཁ་སང་རྒྱང་ཤེལ་ཧོ། ཁ་སང་ང་ཚོ་འདི་ཕ་ཆོས་བོ་ཌར་འདི་ཕ་ཆོས་ཆོར་རེད། ད་འདི་ཏིས་ཀོ་ངས་ཀེམ་ར་ནས་ཀྱང་ངས་ཛུམ་བཏང་འགྲོ། ད་བོད་ལས་ང་ཚོ་དེ། བོད་ད་ག་རང་རེད། དེ་ཕ་ལྗང་གུ་ལྗང་གུ་མཐོང་ཡོད་ད། དེ་ཏིས་མཐོང་གི་ཡོད་དེ་ནི་ཨ། ངས་ཀྱང་ཡ་ལྗང་གུ་འདི་དེ། དེ་འདི་བོད་འགྲོ་འདུག་ད་ལྗང་གུ་ལྗང་གུ། ཁ་སང་བསྟན་སི་ར་ང་གཉིས་ལ་དེ། ཨོ་འདི། རྒྱང་ཤེལ་ནས་འདི། འདི་སྟོན་སོ་རྒྱང་ཤེལ་འདི་འདུག་འདི་བ་ལ་ཆུ་འདི་རུ་ཡར་ཀླུང་གཙང་པོ་འདི་ནས་ག་འདྲ་གཙང་མ་གཙང་རྐྱང་གཅིག་བཟོས་ཏེ་དེ་གཙང་མ་གཙང་རྐྱང་མཐོང་འདུག་རྒྱང་ཤེལ་རུ་སྒོམ་མི་འདུག་ནི། ཀེམ་ར་ཡག་པོ་ད་ལས་ཟེར་དེ་ད་ཆོས་ཆོས་ད་ལས་སོང་ཚོ་བི་ཤིང་ལས་ཏེ། ལས་ནི་རིགས་ཤིག་ད་ང་ད་དངངས་སྐྲག་བྱ། འདི་ཁར་སང་མ་ལོ་ཡ་ལ་ཡང་ལམ་ཁ་ཡག་པོ་བྱས་མི་འདུག་ཡ། ད་ལྟ་འདི་ཆུ་འདི་ལ་དགོང་དག་ཆ་ན་ཡག་པོ་མི་འདུག་ད། མི་རུབ་ན། ད་འདི་ཤེས་ཅི་ཆགས་ཀྱི་ཁོང་རང་ནི། འདི་ལས་བྱ། ཆུ་གི་མཉམ་པོ་སྐྱེས་ཟེར་བ་དེ་ར་དུ་གོང་མ་རེད་པ་པ་སྐྱེས། ཆུ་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 མི་རེད་ཨ། ཐག་རིང་པོ་ག་འདྲ་ལས་བྱ་ཞིག་ན་རེད་རོ། གོ་ནི་གོ་ལས་སང་ཡིན་ད། Oh my god. ཤིང་ལ་དེ་གི་འདུག་ཚོ་ཨ། བད་ཁོང་འདི་བོད་འགྲམ་ལ་བསྡད་ཚོ་ནི། ཞིག་ན་ལ། ཨོ་ཏོ་འགྲོ་མི་འདུག་ནི་ཆུ། ད་དུ་ཕ་གཙང་མ་གཙང་རྐྱང་མཐོང་གི་འདུག་ད། ཨོ་ཏོ་སོང་། འདི་འདུག་གང་འགྲོ་ན་བོ་ཌར་འདི་ཡིན་ཟེར་ཡ། བི་ཤིང་དེ་ལས་སླ་པོ་མི་འདུག་ལས་ད་ལས་མི་འདུག་ད། ལས་སོ་བསམ་ར་ཡ། ཐག་རིང་དུ་རིང་དུ་འགྲོ་འདུག་ད། མ་སྐོར་རྫོང་འདུག་ཤུ། འདི་ཆུ་ད་ན་མོ་ནར་ད་ས་དེང་གི་ཆུ་ད། འདི་ད་ག་ན། འདི་འདུག་གེ་དེ། ཨ་ཡ་འོ་ལམ་ཁ་ཤི་ན་ལ། Oh my god. ཡབ་ཅིག་འདུག་ར། ཨ་ཡ། ད་དེ་བི་ཤིང་བི་ཤིང་ལ་ཞིང་ཁ། ཞིང་ཁ་ལས་བྱེད། དེ་བི་ཤིང་ག་ཐང་མི་འདུག་ཨ། ཐང་མི་འདུག་ད་ལྟ་རང་གནས་སུ་བསམ་ས། ད་བལ་ཧོ་ལ་སི་གང་ཞིག་ད་འདོད་ཡོད་སར་ད་འགྲོ་ཡ། Oh my god. ང་ཡིན་ད་སྡུག་ཅག་པའི་དགོང་དག་ཆ་ཞིག་ད། ཨོ་འདི་ནས་ཡིན་སར་ད་ཉག་གམ་ཉག་འདི་འགྲོ་ཡིན་སར་ད་ཝེ། ཨོ་ད་ལམ་ཁ་ཐོན་འདུག་ནི་ཐོན་འདུག་ཟེར་རོ་བྱེད་རོ། ཕ་ཆེ་བོད་བོད། ཕ་ནས་ཡག་པོ་འདུག་ཟེར། བོད་དེར་ལྗང་གུ་ཆེ། རོ། ད་ག་རང་འདུག་ནི་བོད། དེ་ནས་ཨིན་ཇི་ཡག་པོ་འདུག་ནི་དེ་ནས་ཚང་ཁ་ཞིག་རེད་འདུག་ཨོ་བོད་ད་ག་རང་འགྲམ་ལ། ལྗང་གུ་ཅིག་འདུག་ཨ། དེ་ང་གཉིས་ཕ་ནི་བོ་ཌར་ནི་ལྟར་ད་དེ་ཡ་ཁོང་ཚོ་ཡི་གཅིག་བཟོ་རྒྱ་མི་དེ་ཚོ་གཅིག་བཟོ་དེ་རེད་ལ་ཡ། མི་ཁོང་ར་འགྲམ་ནི། དེ་ནས་མ་ཚད་ད་གཙང་མ་གཙང་རྐྱང་སོང་གི་རེད། ཨོ་ཡར་ཀླུང་གཙང་པོ་ཕ་ནས་ཆེ་རོ། གཅིག་བཟོ་དེ་ད་ཕ་ལ། ཨ་ཕ་གཉིས་འདི་ནས་འཛུམ། ཨ་མ་གི་ས་ཆ་བ་འོ། ཨ་མ་ནི་པེ་མེ་ཧོང་ཁྲེ་ཤི། མི་འདུག་ད་དཀོན་མཆོག་གསུམ། This is a waterfall. Oh my god. Waterfall དེ་རེད་དོ་ཡི་ཤི། ག་འདྲ་སྙིང་རྗེ་མོ་འདུག་ར། ཕ་ནི་ཁྱེད་ཚོ་ལ་བསྟན་པ། ང་ཚོ་རྒྱ་གླིང་ནས་བསྟན་པ། དེ་གམ་འགྲམ་ལས་ཏེ། འདི་མཆོད་རྟེན་རྙིང་པ་ཅིག་འདུག་ཨོ་འདི་ཝ་ཊར་ཕོལ་འདི་ཨེ་འདི་ནི་ཕ་ནི་ཐག་རིང་པོ་དཔེ་མཐོང་གོ་ར། ཕ་ནི་ལི་དམ་ཚ་ལས་སོ། Oh my God. འདི་གསུམ་འདུག་ད། ཝ་ཊར་ཕོལ་གསུམ་འདུག་དེ། ཝ་ཊར་ཕོལ་འདི་མཐོང་གི་འདུག་གཅིག་གཉིས་གསུམ་འདུག་དེ། ད་འདི་ནས་འགྲོ་ན་ཆུ་ཚོད་2་ཐོག་ལ་ཡོད་དོ་ར། ཆུ་ཚོད་2་ཙམ་ཅིག་ལམ་ཁ་རེད། ཨ་ནི་ཕེབས་སྐྱོང་དེ་ཚོ་ལ་ཡ། ཨོ་མ། ད་འདི་འདིར་དེ་ཁ་སང་ངས་འདི་བོད་ནས་འདི་མཐོང་གི་འདུག་ལ་ས་ཝ་ཊར་ཕོལ་དེ། ད་ག་རང་རེད་ཤག་ད་འདི་མི་ཊར་ག་ཚོད་ན་ཅིག་ལ་འགོར་ད། དཔེ་རིང་པོ་ལ་འགོར་དེ། ཆེན་པོ་འདུག་འདི་ཝ་ཊར་ཕོལ་དངོས་གནས་འགོར་དེ། འདི་ད་ང་ཚོ་དེ་མཆོད་རྟེན་དེ་འདུག་ད་ལས་ས་ལ་འདི་སྐོང་བ་ད། ཨ་ནི་བོད་ཕ་ཆོས་ངོ་སྤྲོད་ད། ཨ་མ་གི། འདི་དེ་ས་ལམ་ད་ཧང་སང་དེ་ཤི་དེ། Oh my God. ད་ལས་སར་ཕལ་ཆེར་ང་ཚོ་དེ་མཆོད་རྟེན་ཅིག་སླེབས་ས། ཨ་ནི། ཨ་མ། ང་ཚོ་ཅ་པལ་གྱོན་ནས་སླེབས་པ་དེ་ཚང་མ་ཆུ་རླན་པ་ཆགས་ས། ད་འདི་ལམ་ཁ་དེ་ཡང་ཡག་པོ་མི་འདུག་ཨ་མ་ད་འདོད་འགྲོ་འོ་ཐུག་སར་ད། ད་འདོད་འགྲོ་འོ་ཐུག་སར་ད། ལམ་ཁ་ད་ད་འདི་རེད་ཤག་ད། ང་མར་བབས་ནས་ཡག་པོ་ཆགས་ཤག་དེ། ལམ་ཁ་འདི་རེད་ཤག་ཨ་ཡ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 ། ལས་སླ་པོ་མི་འདུག་ཨ་མ་འདི་ནས་བིའུ་ཨེ་འདྲ་སྙིང་རྗེ་མོ་ར། ཝ་ཊར་ཕོལ་དེ། Oh my God. ང་ཚོ་བི་ཤིང་དགོན་པ་མཇལ་རོགས། དེ་ནས་ཨ་ནི་ ཕར་ལོག་འགྲོ་ཡ་འདྲ། ཙ་ད། མི་ལ་མི་འགྲོ་ཙ་ད། ས་ཆ་ཧ་འདྲ་སྐྱིད་པོ་འདུག་ར། དེ་ནས་མ་མཐོ་པོ་འདུག་ར། འདི་ཁ་ས། རི་དཔེ་མཐོན་པོ་ཐང་། གུ་རུ་རིན་པོ་ཆེ་གི་ས་ཆ་དེ་བེན་བཞག་རྒྱུ་རོ་ཨ། པ་ནང་ལོ། ལེ། ལེ་ལེ་ལེ། ཁྱེད་ཆུ་དང་ཨ་ལེ། ལམ་ཁ་ཡག་པོ་མི་འདུག་འདི་ལ་ཧེ་ལི་པེ་ལེ་ལ་ས་འོ་དེ་འདིར་ཞུ་དེ། ཧེ་ལི་པེ་དང་། ཨ་མ། གནམ་གྲུ་བབས་ས། ཀྱེ་གནམ་གྲུ་ལེ། འདི་ས་མཚམས་ཀྱི་གནམ་གྲུ་བབས་ས་སྐྱོང་ར། ཏིས་ཅིག་ད་མགྱོགས་པོ་མགྱོགས་མ་འགྲོ་ན་དགོང་དག་ཕྱི་པོ་ཆགས་ས་ར། ཁྱེད་རང་ཚོ་སྐྱོང་ར། ཧེ་ལི་ཕིལ། Oh my goodness. ས་ཆ་དངོས་གནས་སྐོར་ཝའོ་རེད་ད། ད། འདི་ད་ཝ་ཊར་ཕོལ། Oh my God. འགྲམ་ནས་མཐོང་གི་འདུག་ད་ངེད་ཀྱིས་འདི་ནང་ལ་ཀེམ་ར་རྩ་བརྒྱབ་ནས་བླུགས་བྱས་ར། ཁྱེད་རང་ཚོ་གཟིགས་ཀྱི་ར། Oh my God. Holy moly. ད་ད། ད་འདི་ད་ཧེ་ལི་ཕིལ། ང་ཚོ་རི་དཔེ་མཐོན་པོ་སླེབས་ད། ད་རྒྱ་གླིང་ལས་ས་ཆ་ཕར་ཡོད་ད། ས་ཕར་ཕར་ལ་ཡོད། རྒྱ་གླིང་ས་ཆ་ཕར། ཁ་སང་ང་ཚོ་ས་མཚམས་ནས་འགྲོ་དུས་རོ། ས་མཚམས་ང་བསམ་པ་རྒྱ་གླིང་ལ་སུ་སླེབས་འགྲོ་ལ་ར་ཡ། ཕར་སུ་སླེབས་འགྲོ་ལ་ར། རྒྱ་གླིང་བོ་ཌར་ཡིན་ཤག་བརྩི་གོ་ར་ད། ད་ག་ནང་བཞིན་མི་སུ་ལ་སྐད་ཆ་དྲིས་ན་རྒྱ་གླིང་བོ་ཌར་རེད་ལབ་ཡོད་ད། རྒྱ་གླིང་བོ་ཌར་མར་ཤག་ལབ་ཤག་རྒྱ་གླིང་ནས་ཡར་ཀི་ལོ་མི་ཊར་4་འགྲོ་ཤག་ཨ་ནི་བོ་ཌར་དེ་ནས་ང་ཚོ་དེ་ཐོག་ཆོག་མཆན་མི་འདུག་ཆོག་མཆན་རོ་གོ་གོ་རོ་མི་འདུག་དེ་ཧེ་ལི་ཕིལ་དེ་འདུག་ར། ཁྱོད་རང་ཚོ་བི་ཤིང་ལས་ཀ་བྱེད་ན་རོ། འདི་རི་དེ་འདིར་ད་དཔལ་ལྡན་ལྷ་མོ་གནས་ཡོད་ལབ་ཡོད་དེ་རེད། འདི་རྒྱབ་ལ་དེ་ཡར་ཀླུང་གཙང་པོ་སླེབས་ཀྱི་འདུག་ད་དེ་བོད་ནས་རོ། ཨ་ནི་ཕར་ཕྱོགས་ཁ་སང་ང་ཚོ་རྒྱང་ཤེལ་ནས་ལྟ་རྒྱུ་བྱོས་རོ། ཆ་ཚང་དེ་ནས་མཐོང་གི་འདུག་དེ། བོད་ཡོད་ང་རང་ཚོ། ངས་སྟོན་ཡོད་སྒང་ལ་མ་ཤེས་ནས་ཁྱོད་རང་ཚོ་གཟིགས་ས་ཡོད་རོ། དེ་ཁང་པ་ཚང་མ་དཔེ་གསལ་པོ་མཐོང་གི་འདུག་ཡ་དེ་ནས་ཡོད། Oh my God. མིག་གིས་ཡོད་ད་རྒྱང་ཤེལ་དེར་ཁྱི་ལེན་དུ་དཔེ་ཚོགས་འགྲོ་ཞིག་དེ། Oh my God. This is the, ད་this is བོད། ཕ་ཆོས་སའི་བོད་རེད་ད་སྐྱབས་ཤེས། ད་འདི་ནས་ས་ཆ་འདུག་ང་ཚོ་ཕ་ནས་སླེབས་དེ་ལམ་ཁ་འདུག་དེ་ནས་སླེབས་ད་འདི་ཕ་ཆོས་རི་རྒྱབ་བོད་ད་ག་རང་བོད་རེད་ད། རི་རྒྱབ་འགྲོ་མ་རེད་ད་ད་ག་རང་མིག་མདུན་བོད། Oh my goodness. Wow. Wow. ད་ང་ཚོ་བི་ཤིང་སླེབས་ཏེ་ཝ་ཊར་ཕོལ་དེ་དང་འོ་ཡོད། ད་ང་ཚོ་དེ་སླེབས་ད་དེ་ཆར་པ་སིབ་སིབ་བཏང་ཡག་འགོ་ཚུགས་སོང་ར། ཨ་ནི་དེ་ནས་དགོན་པ་མཇལ་གྱི་འདུག་དེ། ས་ཆ་དཔེ་སྐྱིད་པོ་འདུག་དཀོན་མཆོག་གསུམ་ར། དེ་བཞིན་ངས་ས་ཆ་དེ་འདྲ་ཡོད་དྲན་མ་སོང་ར། འཇིགས་མེད་ཆོས་སྒྲོན་ང་གཉིས་ཀྱིས་ཧ་གོ་མ་རེད་ཡ། ཐེངས་མ་དང་པོ་ར། གཞན་པ་ད་མོ་དེ་སླེབས་མྱོང་ན་ལེགས་ར། བི་ཤིང་འགྲོ་བི་ཤིང་འགྲོ་ལེགས། ད་ཁྱོད་གོམ་པ་རྒྱན་ལེགས་ར་འཇིགས་མེད་ཆོས་སྒྲོན། ཨ་མ་ཆར་པ་རྒྱག་གི་འདུག་ར། Oh my God. འདི་ལས་དེ་དགོན་པ། དགོན་པ་མཇལ་གྱི་འདུག་ཨ་མ་ཝ་ཊར་ཕོལ་འདི་ལྟར། ཝ་ཊར་ཕོལ་ད་ག་རང་འདུག་ཨ་ནི། ད་དགོན་པ་མགྱོགས་པོ་མགྱོགས་པོ་འོང་འདི་ནི། ངས་འོང་འདི་ལས་ང་དེ་ནས། ཏིས་ཀོ་ཕར་སླེབས་ཀྱི་དགོན་པ་འགྲམ། ང་ཡི་ཆར་ཁེབས་ད་ཁྱེར་ར། ཡག་པོ་ཆགས་སོང་། ཨོ་ལེས་ཏེ། བི་ཤིང་ལེས་བི་ཤིང་། ཨ་མ་ཨེ་འདྲ་རེད་ཤི་ཏེ། སྙིང་རྗེ་ལ། ཨ་མ་སྙིང་རྗེ་ལ། ཝ་ཊར་ཕོལ་དེ། དཔེ་སྙིང་རྗེ་མོ་འདུག་འདི་ འདི་ད་རང་བཞག་ད་རང་བཞག་སྦག་མ་ད་རང་བཞག་འདི་ཐར་ས་འོ་རང་མ་རེད། ཨོ་ལམ་ཁ་ད་དེ་འདྲ་ཞིག་རང་སོང་འདུག་ད། ལ་རེ་མེ་ཏོག་རོ་ཞིག་རེད་ཤག་ཡ། འདི་དགོན་པ། ཡ། དགོན་པ། ཆར་པ་སིབ་སིབ་སྐྱེ་སྐྱེ་མ། ད་དེ་ང་ཚོ་སྐུ་ཊི་བ་ཞིག་ཡིན་པ། ཨ་ནི་ཆར་པ་རྒྱག་དུས་དེ་ཆར་ཁེབས་གྱོན་རོགས། དེ་འོ་དེ་ད་ཝ་ཊར་ཕོལ་མཐོང་བ་མི་དགོས་ཆ་སུ་དེ། སྨུག་པ་ད་བི་ཤིང་གི་གྲོང་གསེབ་ལ་ན་དེ་འདྲའི་འགྲོ་སི་ཏུ་རོ། ཁྱོད་རང་ཚོ་སི་ཡ་ལོ། ཨ་མ་གི་སྡེ་བ་ཚང་མ་འདིར་འདུག་ད། དམག་མི་གི་འདིར་ཤག་དམག་མི་བསྡད་ས་རང་རེད་ཤག་དེ་ཁྱོད་རང་སི་ད། དོ། ག་བ་ལྟ་ན་དམག་མི་མོ་ཊ་ཆེ་རོ། ཨ་ནི་དམག་མི་གི་ས་ཆ་རུ་ཆ་དེ་ཤག་འདི་བ་ལ་ང་ཚོ་མི་མང་པོ་ཡོད་ད། བི་ཤིང་ལ་རོ། བེག་པ་གི་ཧུ་དེ། ད་ཕ་དམག་མི་གུར་པུ་ཅི་དེ་དོ། ཨོ་མ་བུ་ཚོ་དེ་དགོན་པ་ཟམ་གདོང་པ་རེ་ག་འདྲ་བཞེངས་ཤག་གྱོད་རྙིང་པར་འདུག་ད། དེ། དེ་ལ་དཔེ་རྙིང་པ། མོ་མ་ཟ་འོ་ར་ར་སི་ད། མོ་མ་ཟ་འོ་ར་ར་སི་ད། དེ། སྐྱབས་སེ། སྐོ། ད་དགོན་པ་སྐྱབས་སེ། དགོན་པ་འདི་འདྲ་རྙིང་པར་འདུག་ད་སྐྱབས་སེ། སོང་ན་པ་རེད། ཨོ། ཨོ། མཆོད་རྟེན་ཞིག་འདུག་ཨ་རེད། རྙིང་པ་མ་རེད། ཨ་ལས་དགོན་པ་གསར་པ་ཞིག་འདུག་ལ། སྐྱབས་སེ། དགོན་པ་རྙིང་པ་མ་རེད་ད། ང་རྙིང་པ་རེད་བསམ་སོང་། གསར་པ་ཞིག་འདུག་སྟེ། ཆུ་མདོ་འཛུལ་ཆུ་ལོ་འདི། ཨ་ལས། ཨ་ལས། དགོན་པ་ནང་ལ། ཨ་ལས། ཁང་པ། བཀྲ་ཤིས་བདེ་ལེགས། རྒན་ལགས་དགོན་པ་གསར་པ་བཞེངས་དགོས་རེད། ये पुराना गुम्बा है ना? ये तो बाहर से पुराना दिख रहा था, पर ये तो नया तो नया है। अच्छा। ये बनाया हुआ 14 साल हो गया। अच्छा, अच्छा, अच्छा। कंप्लीट नहीं हुआ। अच्छा, अच्छा, अच्छा। आप लोग क्या बिशिंग से है क्या? नहीं, हम तो दार्जिलिंग। दार्जिलिंग से आए क्या? वाह, डिजाइनर है। हाँ जी। ཨ་ལས་དགོན་པ་འདིར་ཞིག་ཨིན་ཇི་ནི་ཡར་འདིར་འགྲོ། ཨོ་ལགས་སོ། Thank you. आप लोग कहाँ से? हम लोग वहाँ टूटिंग से आया। Thank you. ཡ་སྙིང་རྗེ། ས་ཕྱི་ལོགས་འདི་ཞིག་དགོན་པ་དེ་རྙིང་པར་འདུག་བསྐྱར་གསོ། ཨོ་འདི། ཨོ་དར་ཇི་ལིང་ནས་འདི་བྱེད་དགོས་ཤིག་དེ། ཁོང་ཚོ་ཡ། གཞན་ཚོ། བི་ཤིང་ཚང་མ་དམག་མི་བསྡད་ས་རེད་ནི། དམག་མི་བསྡད་ས་རང་ཆགས་འོར་བོ། བོད་ཕ་ཆུ་རོ། དེ་ནས་སླེབས་ཡོད་ས་རོ། པད་མ་བཀོད་ས་ཅན་རོ། ཁམས་ཕྱོགས་ནས་ཡོ། ཕ་ནོ་ཡོ། ཁམས་འདི་གར་ས། ད་དེ་ནས་ཁ་ཐུག་རུ་ན་མང་པོ་སླེབས་ཀྱི། ཨོ་མ་འབར་མ་དང་ག་བ་ག་ས་ཡོ། Oh my God. ཇི་མི་ཇི་རུ་ཆར་པ་གི་དེ་ཕེབས་ས་ཞུས་སོ། ལ་ཁ་གི་མ་བར་ཆད་མང་པོ་སྤྲད་སོང་། ཕ་ནུ་མ་མང་པོ་འདུག་ར། གང་ལྟར་མ་འདུག་ར། དགོན་པ་འདི་བཞེངས་ཚར་ན་ས་ཆ་ཆེན་པོ་ཆགས་རེད་ར། ད་སྡེ་བ་ལ་ཧོན་ཏེ་ཡག་པོ་འདུག་ར། སོ་སོ་ཅིག་ཡོད་ར། དེ་ནས་སྐོར་ཤོད་ཉུང་། ང་ཚོ་ག་ལེ་རེད། སོ་སོ་བ་སྟི་རེ་རེ་ལ་ཡོད། དགོན་པ་ཆེན་པོ་རེ་རེ་བཞེངས་ཀྱི་འདུག་དེ་ཡང་ཡག་པོ་རེད་འདུག་དཀོན་མཆོག་གསུམ། དེ་ཡང་ཡག་པོ་མཐོང་སོང་། དངོས་གནས། མོ་མི་ཚོགས་འདུག་སུ་འདུག་དེ་ཆར་པ་ཡོད་དེ་ད། སྡེ་བ་གཡས་གཡོན་ཆ་ཚང་དམག་མི་ཀེམ་རེད་ཤག་དགོན་པ་ཁྱོན་ནས་ཟིན་འདུག་ར། Waterfall ག་དོ། Waterfall, waterfall, waterfall ཕར། ད་ང་ཚོ་ལོག་འགྲོ་མ་རེད། ཇི་མི་ཇི་རེད། ད་ལོག་འགྲོ་ར། ཡག་པོ་བྱས་སོང་ད། Oh my goodness. རྙིང་པར་དུ་ཧོན་དུ་ལས། ཨོ། ཁོང་ཚོ་བསྐྱར་གསོ་བྱེད་ཀྱི་འདུག་ཨོ། ཟམ་གདོང་པ་རེད་རོ། སྙིང་རྗེ་མོ་བཞེངས་ཤིག་གི་དཀོན་མཆོག་གསུམ། ཡ་ཤི་ད། ད་བི་ཤིང་གི་གྲོང་སྡེ་ལ་ད་དེ་ད་ག་རང་ད་བོད་འཁྲིས་ལ་རང་དཀོན་མཆོག་གསུམ། བོད་འདི་འགྲམ་འདི་ནས་བོད་ཚང་མ་མཐོང་གི་རེད་འདུག་དཀོན་མཆོག་གསུམ། དེ་ནས་བིའུ་ཁོར་འདི་བ་ཚང་མ་འདི་བ་ཚང་མ་བོད་རེད་ད། Oh my goodness. ང་ད་ཧ་ཨེ་འདྲ་ཞིག་སྦག་སྦག་བཏང་ཡིན་ཨེ་འདྲ་མཐོང་གི་མཐོང་གི་ལེ་ར། ག་ས་ཁ་ཨེ་འདྲ་ཞིག་ངས་ཇི་མ་ཕྱི་རུ་ལ་ཡིན་པ། ཉོ་སྔོན་མ་ངེད་ཀྱི་རྒྱ་གླིང་བསམ་གྱི་ཅོ་ར་འོན་ཏེ་བི་ཤིང་རེད་ཤག་བི་ཤིང་སྔོན་མ་ལམ་ཁ་མི་འདུག་ས་ཆ་དཔེ་ཁུག་ཀྱོག་བརྩི་གི་འདུག་དཔེ་ཡུལ་མཐའ་འཁོབ་བརྩི་གི་འདུག་ཨ་ནི་ཕྱིས་སུ་ད་ལམ་ཁ་དེ་ཚོ་ཡག་པོ་བཟོས། ཨ་ནི་དམག་མི་འདི་སྡེ་བ་ལ་བསྡད་ཀྱི་ཡོད་དུ་རོ། དམག་མི་བསྡད་དགོས་ཡོད་ས་རོ་ཡ། དེ་ནི་མོ་བོད་པ་མང་པོ་སླེབས་ཀྱི་རེད་ལ་ས། ཁམས་ཕྱོགས་ནས་སླེབས་ཀྱི་རེད་ལ་སོ། མེ་ཏོག་རྫོང་ཕྱོགས་ནས། མེ་ཏོག་རྫོང་ལ་ན་ད་ང་ཚོ་ད་ལྟ་འདི་ཚང་ལ་སྐད་རྒྱག་འདུག་ནན་ཇང་ཧང་ལ་སྐད་ཆ་བྱེད་པ། པད་མ་བཀོད་པ་ལ་ཡོད་ད་ང་ཚོ་གཞིས་ཆགས་ཁག་འདུག་ལ་འོང་། ཁོང་ཚོ་གི་མི་རིགས་བྱས། ཨ་ནི་ཁམས་ཀྱི་མི་རིགས་བྱས། ད་ང་ཚོ་བོད་པ་རེད་ད་གང་ལྟར་མ་ལྟར། བོད་པ་འདི་ལ་གྲངས་ཁ་ཕྱོགས་ག་བ་ས་ནས་དེ་སླེབས་ར་བ། འདི་དེ་དམག་མི་དེ། དེ་བ་ལ་སླེབས་ཡུལ་མི་མཉམ་དུ་སྐད་ཆ་བཤད་འདྲི་བྱེད་དགོས་ཟེར་བ། ད་དེ་དེ། མཐོང་དང་ཝོ་ལི་བོལ་རྩེ་ས་དོ། འདི་ནི་མ་ཚང་མ་དེ་དམག་མི་སྐྱབས་མི་འདི་རོ། ཞུ་ཞུ་དེ། ད་དེ་བ་ལ་ཡང་གར་ས་རིན་པོ་ཆེ་རྩ་ཆེན་པོ་འདྲ། མང་པོ་ཕེབས་ས་ཡིན་གྱི་རེད་ད། ད་དེ། ད་ཕ་གང་གང་ལ་མཚམས་ཁང་དུ་ཇི་མ་ཆུ་རེད། ཕ་ད་མཚམས་ཁང་། རོ། རོ། རི་གང་གང་མཚམས་ཁང་དུ་རོ། ད་འདི་ས་ཆ་ངོ་ཡོང་བར་ཁྱད་པར་ཅན་ཞིག་འདུག་འདི་ལ་བམ་བི་རའིཌ་སི་མང་པོ་འདུག་དམག་མི་གི་བྱེད་ཡ། བམ་བི་རའིཌ་སི་དམ་པ་ལ་བཏང་ཡ་བྱོ། ཡིན་ཟེར་དམག་མི་གཅིག་བཀྲ་ཤིས་བདེ་ལེགས་ལགས་ཀྱི། ད་འདི་ངས་འདི་སྟོན་ཡིན། ད་ཁྱོད་རང་ཚོ་ལ་ག་ལ་གང་འཚམ་ཅིག་སྟོན་ཡིན། བི་ཤིང་གི་ལེ་ཚན་དེ་འདུག་སེ་ད་གྲུབ་པ་ལྟ་བུ་རེད་ད། ནང་ལོགས་འཛུལ་སྐད་ཆ་བཤད་བྱེད་ན་ཡང་། ང་ཚོ་ཕྱི་པོ་ཆགས་ཡ་རེད་ད། དཔེ་ཕྱི་པོ་ཆགས་ཡ་རེད་ད། Until next time ཡ་ད། དེ་ཕ་ན་མ་ཇི་མ་ཆུ་རེད། མི་བསྡད་ས་ཕ་ན་མ་ཡིན་ཟེར་དེ། ཆུ་ཞིག་གི་འདུག་ལ་ཡིན་པས། ད་མོ་སྙིང་རྗེ་ཆུ་དེ་བཞེས་འདུག་ང་ཚོ་ས་དེ་ལ་ག་གི་མ་སླེབས་སོ། དངོས་གནས་འོ་ར། ད་དགོང་དག་ཆ་ན་མྱང་ར་ད་ཕ་ན་མ་རོ། འོན་ཏེ་ད་ང་ཚོ་འགྲོ་དགོས་འདུག་ད་ཆུ་ཚོད་5་པ་ཟིན་འགྲོ་འདུག་རོ། ཨ་ནི། རེད་ཉེན་ཁ་འཇུག་ཉེན་ཁ་འཇུག་ཆ་འདུག་རེད། ཨ་ནི་ཡ་ཡ་ཉེན་དུ་ད་ག་ཚོད་མི་ཚང་མ་ལ་ཟེར་བ་དེ་ཉིན་དང་པོ་ཐུགས་རྗེ་ཆེ། བི་ཤིང་ནས་བཱའི་བཱའི་ལ་ཇི་མ་ཆུ་རེད། བཱའི་བཱའི། ཚོར་བ་ག་འདྲ་བྱུང་སོང་། Thank you. ར་དཔེ་ཚོགས་འགྲོ་ས། མོ་ཡང་ཞེ་དུར་དང་སྐྱིད་པོ་དུ་དངོས་གནས་རྫུན་མའི་ཧའོ་མ་ཟིན་ནས། དཔེ་ང་རང་ཚོ་རེད་ན་སྐྱིད་པོ་རུ་ཚོར་ལེ་སོ། ये क्या बोलते, टिबेट इस तरफ है ना, वही जो ग्रीन दिख रहा है ना। हम लोग पहले गेलिंग गया था, केपांगला है ना। केपांगला से वो ग्यांगशे है ना, ग्यांगशे, ग्यांगशे से दिखा, वही है ना, ये वही है। वही है ना। Oh my God. तो आप लोग क्या बोलते हैं, यहाँ टिबेटन लोग आते हैं क्या? टिबेट से नहीं आते हैं क्या? हाँ, वो चाइना, चाइना पर गए नहीं। अच्छा, ད་འདི་བོད་ས་ཆ་རེད་ད། ང་འདི་ཅོ་ཅོ་ཐུག་དཔེ་དགའ་བོ་བྱུང་། मैं एक लोकल से मिलने का बहुत ये कर रहा था, कोई नहीं मिल रहा था। आपका नाम क्या है? སངས་རྒྱས་ཕུན་ཚོགས། སངས་རྒྱས་ཕུན་ཚོགས་རེད། ང་རང་ཚོ་བོད་པ་གཅིག་པ་རེད། བོད་སྐད་ཤེས་ཀྱི་ཡོད། མེད། ཕ་གིའི་མེ་ཏོག་རྫོང་ལ་སྤུན་ཀྱག་ཡོད། མེ་ཏོག་རྫོང་आपका रिश्तेदार है क्या? नहीं। आप लोग पहले से बिशिंग है क्या? ད་ད་ཀྱུ་ཕི་ལིང་སི་ལོག་ལས། ད་ནས་ཤི་ཐག་རིང་བྱུང་ཇ་མོ། ཐག་གོ་མ་གི་རང་ཐག་བྱུང་ཇ་མོ། ཕི་ལིང་སི་གོ་ཀྱུ་ལོག་དེ་གི་དེ་མི་མཐོང་ར་རོ། ཡ་ཡ། तब बिशिंग बाद में डेवलप अच्छा हो जाएगा ना? हाँ, हो जाएगा बाद में ना। रोड अभी बन चुका है तो ना। तो अगले साल मिलने आएगा लो। ठीक है, ठीक है। हाँ। आपका नाम क्या है? मेरा नाम तेंजिन सोनम, मेरा यूट्यूब चैनल है भू यारब। आप सर्च करना बाद में। ठीक है, भू यारब। तेंजिन सोनम ना? हाँ। भू यारब। यूट्यूब का नाम भू यारब। भू यारब। हाँ। ཨོ་ཡ། ཨོ་ཡ་ན་ལེ་ཨ་ད་ཨོ། ལགས་སོ། དེ་བོད་ཐོག་རང་འགྲོ། ཤི་ག་ང་དེ་མ་ད་ང་ས་དེ་ངས་བཟོ་དུས་བསམ་པ་ཡ་དེ་ཅི་དོགས་པ་ལས་དེར་ད་དེ་ཡིན་ན་མིན་ན་དེ་འདྲའི་འགྲམ་ན་ད་གང་ཞིག་བསམ་ས་ཨེ་འདྲའི་འགྲམ་ནི་ད་གང་ཞིག་བསམ་ས། མིག་མདུན་ལ་རང་དེ། Oh my God, ད་ག་རང་ཡིན། ད་ག་རང་དེ་ད་ག་རང་། ང་ཚོ་ཞེའུ་ཞུ་རྒྱང་ཤེལ་ད་ག་བྱེད་ཧང་སང་ག་བྱེད་ར་མིག་ཆུ་རུ་བཏང་། འདི་ད་ག་རང་འདུག་བ་བི་ཤིང་མི་དེ་ངས་ཚོ་རྟག་པ་མཐོང་འདུག་དེ། What the hell. བོད། པ་རོ་སི་རེད་ཤག་ཝེ། ཨོ། པ་རོ་སི་རེད་འདུག་དཀོན་མཆོག་གསུམ། ཡང་ག་ལ་མ་སི་པ་རོ་སི་རེད་འདུག་ད། རེད་རེད་རེད་རེད། ད་དེ་འུ་ཤི་གིན་ཡར་ཀླུང་གཙང་པོ་འདི་ནས་ཟམ་པ་ཅིག་བཟོ་ན་ནི་འདང་ར་རེད་ཤག་རེད་དཀོན་མཆོག་Oh my God. ཧང་སང་ཡོད་འདུག་ར། སྔོན་མ་འགྲོ་ཡིན་ན་ཡོད་མ་ར་འདི་གསར་པ་བཟོ་དགོས་ལ་ཡིན་ད་ཁོང་ཚོ་གི། ད་བོད་ཀྱི་འཇིག་རྟེན་སོང་ཡོད་ཉེ་མ་ཚོ་ད་ད་ད་འདི་ངམ་འདྲ་ཡ། ད་འདི་བཞག་ལོ་དེ་ས་ང་བ་བས་ཏིས་ཀོ། ཁྱོད་གོམ་པ་རྒྱན་ཤོག་ངས་ཁྲིད་འགྲོ། ད་ད་ང་ཀོན་ཌོ་ཏྲེས་ལས་ས་ས། བ་ནི་འགྲོ་ཡར་དོ་ད་ལོ་གང་ལ་རྡོ་ཆེན་པོ་ཆེན་པོ་ད། དེ་ས་འཐེན་ནས་ཁྱོད་འགྲོ་ཡར་ད། Market. ད་ཁོ་འགྲོ་སོང་། Oh my God. ལས་སླ་པོ་དཔེ་ཁྱེར་འགྲོ་སོང་ད་ད་ད། ཆུ་གཏིང་རིང་པོ་དཔེ་རེད་ད་དེ། ད་ད་ག་བ་ཏག་རེད་ད་དེ། ཨ་མ་མ་མ། Oh shit. ད་ད། Oh my God. ཆུ་ཡང་མང་པོ་འཐེན་གྱི་འདུག་ཨ་མ། ཨོ་ད་འདི་ཡར་འཐེན་དགོས་ས་རེད་ཡང་དེ། ཁོ་སྣུམ་དྲོན་མོ། ཨོ་ཆུ་འཐེན་གྱི་འདུག་ཨ། ཨ་མ། ཨེ་ནར་ཇི་ཚང་མ་རྫོགས་ཡོད། Oh my God. Bye bye. འདི་ཆུ་དེ། ཨ་ཡ། ད་འདི་ལ་སོ། འོ་ནི་དོན་ཆོ་དེ་ཡ་རྒྱ་ཡིན་པ། འོ་བ་ཚེ་རིང་། ཡོད་ཀྱུ། ད་འགྲོ། Bye. ཚང་མ་ཚེ་རིང་། Bye bye.